འོ་ཡ་ཁོ་ཚོ་ནི། ད་ང་ཚོ་སློབ་ཚན་དེ་འགོ་ཚུགས། ད་གནམ་ཆོས་ལུགས་སོགས་ཀྱི་སྔགས་དང་ལག་འཁོར་གཞན་ནས་འབྱུང་བ་ལྟར་བྱས་པས་ཕལ་ཆེར་ལ་དེ་ཁོ་ནས་ཕན་པ་འབྱུང་གསུངས། འོ་ད་ལྟ་གནམ་ཆོས་དེ་ད་ལྟ་གོང་དུ་ཞུས་པ་ལྟར་དེ་ནས་སྔ་འགྱུར་རྙིང་མ་ལ་རིགས་རྒྱུད་བཀའ་མ་ཉེ་བརྒྱུད་དང་གཏེར་མ་ཟབ་མོ་དག་སྣང་གི་ཆོས་སྡེ་གསུམ་ཡོད་པའི་ནང་ཚན་དེ་ནས་གནམ་ཆོས་དེ་ནས་མི་འགྱུར་རྡོ་རྗེ་གི་དགོངས་གཏེར་དེ་ལ་དེ་ནས་གནམ་ཆོས་ལུགས་ཟེར། འོ་ད་དེ་འདྲས་ཅིག་ཡིན་པ་རེད། ད་འདི་དེ་ནས་སྔ་འགྱུར་རྙིང་མ་ལ་རིགས་རྒྱུད་བཀའ་མ་ཉེ་བརྒྱུད་གཏེར་མ་ཟབ་མོ་དག་སྣང་གི་ཆོས་སྡེ་གསུམ་ཡོད་པ་འདི་དེ་ནས་ཟབ་མོ་དག་སྣང་གི་ཆོས་སྡེ་གི་ཁོངས་སུ་གཏོགས་པ་དེ་ལྟ་བུ་ཅིག་རེད། གནམ་ཆོས་ལུགས་སོགས་ཀྱི་སྔགས་ཟེར། ད་སོགས་པའི་ཁོངས་སུ་ལ་དེ་ནས་དེ། ད་འདི་འདྲ་བོ་ཅིག་དེ་གི། ཕ་དམ་པ་སངས་རྒྱས་ཀྱི། ད་སོགས་པའི་ཁོངས་སུ་ལ་ཕ་དམ་པ་སངས་རྒྱས་ཀྱི་དེ་ནས་སྔགས་དེ་འདྲ། དྲེད་ཐོག་དང་ཕོ་ཐོག་ལ་ཕན་པའི་སྔགས་དེ་འདྲ་དེ་མང་པོ་དེ་འདྲ་དེ་ནས་ཡོད་པ་དེ་འདྲ་རེད་འདུག་འོ་དེ་བཞིན་དུ་ཨ་ནི་མི་ཏྲ་ཚོགས་ཀྱི་ལུགས་ཀྱི་དེ་ནས་ཡང་སྔགས་དེ་འདྲ་དྲེད་ཐོག་དང་ཕོ་ཐོག་ལ་ཕན་པའི་སྔགས་དེ་འདྲ་འདུག་གནམ་ཆོས་ལུགས་སོགས་ཀྱི་སྔགས་ཟེར། ད་གནམ་ཆོས་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་གྲུབ་པའི་གཏེར་སྟོན་མི་འགྱུར་རྡོ་རྗེ་གི་དེ་ནས་གཏེར་ཆོས་དེ་ལ་གནམ་ཆོས་ཀྱི་ལུགས་ཟེར། ད་སོགས་པའི་ཁོངས་སུ་ལ་དེ་ནས་ད་ལྟ་ཞུས་པ་ལྟ་བུ་དེ་དེ་ནས་ཕ་དམ་པ་སངས་རྒྱས་དང་དེ་ནས་འཕགས་ཡུལ་གྱི་གྲུབ་ཐོབ་མི་ཏྲ་ཚོགས་ཀྱི་དེ་ནས་མགོན་ཁང་དང་དྲེད་ཐོག་གི་དེ་ནས་བཅོས་ཐབས་ཀྱི་སྔགས་དེ་ཚོ་ཟེར། ད་སོགས་པའི་ཁོངས་སུ་དེ་དག་ཡིན་པ་རེད། སྔགས་རྣམས་དང་ཟེར། ད་སྔགས་དེ་ཚོ་འདིའི་ནང་ལ་འདྲེན་མེད་ལ། ད་དེ་མི་འདྲེན་པའི་རྒྱུ་མཚན་ཅི་རེད་ཟེར་ན། ད་སྔགས་དེ་ཚོ་གི་སྔགས་དེ་འདྲ་སྡེབ་དགོས་ན་ད་དེ་ཚོ་ཐམས་ཅད་དེ་དེ་ནས་དབང་ཞུ་ལུང་ཞུ་ཡི་དམ་གང་རུང་གི་བསྙེན་པ་སྔོན་དུ་སོང་བ་བྱས་ནས་ཨ་ནི་སྔགས་དེ་བཟླས་ན་ནི་ཕན་ཐོགས་ཡོད་པ་ཅིག་རེད་མ་གཏོགས། དེ་ནི་དེ་ལྟར་མ་བྱས་པ་ཡིན་ན་དེ་ནི་སྔགས་ཀྱི་ནུས་པ་དེ་ཆེན་པོ་ཅིག་ཐོན་གི་མ་རེད། དེ་འདྲ་ཡིན་དུས་དེ་འདི་ཚོ་སྔགས་དེ་དེ་ནི་དྲངས་མེད། དེ་མི་དྲངས་རྒྱུ་མཚན་འདྲ་པོ་ཡིན་ན་ད་དེ་ནི་ད་དེ་འདི་ཞིབ་ཕྲ་གི་དེ་ནི་སྔགས་ཀྱི་དེ་འདྲའི་འགྲོ་དོན་འདྲ་པོ་མཛད་བསམ་ན་དེ་ནི་གཞན་དག་གི་དེ་སྐོར་ལ་ཕར་གཟིགས་དགོས་པ་འདྲ་པོ་ཅིག་ཁ་འཕངས་ཡག་འདྲ་པོ་ཅིག་སྔགས་དེ་ཚོ་དྲངས་མེད། སྔགས་དེ་ཚོ་ད་མར་བྲིས་ན་དུ་བྲིས་ཆོག་ཆོག་འདྲ་པོ་དེ་འདྲ་རེད་དེ། ད་དེ་སྔགས་དེ་གི་ནུས་པ་འདྲ་པོ་ཅིག་ཐོན་དགོས་ཀྱི་ཡོད་ན། དེ་ནི་ཡི་དམ་གང་རུང་གི་ལས་ཚོགས་ཅིག་ལ་བརྟེན་ནས་གཞུང་བསྲང་། དེ་ནི་བསྙེན་པ་སྔོན་དུ་སོང་བ་བྱས། དེ་ནས་དགེ་བའི་བཤེས་གཉེན་དེ་ནས་གཅིག་གི་མདུན་ནས་དབང་དང་ལུང་དང་གདམས་པ་ཐམས་ཅད་དུ་ཞུས། དེ་ནས་ཡི་དམ་གྱི་བསྙེན་པ་སྔོན་དུ་གཞུང་བསྲང་སྟེ་བསྙེན་པ་སྔོན་དུ་སོང་བ་བྱས། དེ་ནས་དེའི་རྗེས་སུ་སྔགས་དེ་བཟླས་ན་ནི་གཞུང་ནས་བཤད་པ་ལྟར་གྱི་ཕན་ཐོགས་འབྱུང་བ་ཅིག་རེད་མ་གཏོགས། དེ་ལྟར་མ་བྱས་ན་སྔགས་དེ་དེ་ནས་ཚར་རེ་འགའ་ས་སྟོན་པ་དང་ད་དེ་འདྲ་བྱས་ན་ཕན་ཐོགས་མེད་པ་ཅིག་རེད། དེ་འདྲ་ཡིན་དུས་འདི་ཚོ་དེ་དེ་ནས་གཏིང་ཟབ་པོ་ཡིན་དུས་དེ་འདི་ཚོ་སྔགས་དེ་ཚོ་དྲངས་མེད། སྔགས་དེ་ཚོ་དྲངས་ན་དེང་སང་དེ་དེ་ནས་དེ་འདྲ་གི་བྱ་བ་བྱེད་མཁན་དེ་དག་ཉུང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 ་རེད་འདུག་ད་འདི་ཚོ་ཐམས་ཅད་དེ་ཕ་དེ་ནས་དེ་འདྲ་གི་བྱེད་འདོད་ཡོད་པ་སྤྲོས་པ་དགའ་བ་དེ་འདྲ་ཡོད་ན་ད་དེ་གཞན་དག་ལ་ཕ་དེ་ནས་ཁ་འཕང་བ་འདྲ་པོ་ཚུར་གཏོང་མ་གཏོགས་དེ་ནས་དེ་སྔགས་དེ་ཚོ་ཚུར་དེ་ནང་ལ་གསལ་བཤད་བྱས་མེད། དེ་མི་བྱེད་རྒྱུ་མཚན་འདྲ་པོ་དེ་ཡིན། གནམ་ཆོས་ལུགས་སོགས་ཀྱི་སྔགས་ནི། གཏེར་སྟོན་མི་འགྱུར་རྡོ་རྗེས་མཛད་པའི་མིང་བྱད་ཀྱི་རིགས་སོགས་རིགས་བཅོས་ཐབས་སྔགས་དང་། ད་དེ་མི་འགྱུར་རྡོ་རྗེ་གི་གཏེར་སྟོན་མི་འགྱུར་རྡོ་རྗེ་གི་གནམ་ཆོས་ཀྱི་ལུགས་ཀྱི་དེ་ནས་བད་ཀན་མགོན་ཁང་གི་མིག་དཀྱུས་གསོ་བ་གི་སྔགས་དེ་ཚོ་དེ་ནས་གཟིགས་དགོས་ན་ནི་དེ་ནས་སྤྲུལ་སྐུ་མི་འགྱུར་རྡོ་རྗེ་གི་གསུང་འབུམ་དེ་འདྲའི་ནང་ད་པོ་ཏི་13་པོ་ཏི་ཆེན་པོ་དེ་འདྲ་མ་རེད། པོ་ཏི་ཆུང་ཆུང་དེ་འདྲ་13་ཡོད་རེད། འོ་ད་དེ་ཚོ་ནང་ལ་གཟིགས་དགོས་རེད། མིང་བྱད་ཀྱི་རིགས་བཅོས་ཐབས་སྔགས་དང་། མེ་བཙའ་རྫས་སྦྱོར་གྱི་སྐོར་འཆི་བ་མ་ནས་སློང་བྱེད་ཅེས་པ་དང་། དཀོན་མཆོག་བསྟན་པའི་རྒྱལ་མཚན་གྱིས་མཛད་པའི་གསོ་རིག་ཀུན་གྱི་བཅུད་བསྡུས་སྨན་ཁང་རིན་ཆེན་གཏེར་མཛོད་ཀྱི་བད་ཀན་མགོན་ཁང་བཅོས་པའི་ལེའུ་ལ་གསལ་བའི་སྤྲོས་པ་དགའ་བ་ན་དེ་གཟིགས་ཟེར། འོ་ད་དེ་འདྲའི་ཕར་ཁ་འདྲ་ཅིག་འཕངས་ཡོད་མ་གཏོགས་སྔགས་དེ་ཚོ་དེ་ནང་ལ་དྲངས་མེད། དེ་དྲངས་མེད་པའི་རྒྱུ་མཚན་དེ། དེ་སྔགས་དེ་དྲངས་ན་དྲངས་ཆོག་ཆོག་འདྲ་བོ་ཅིག་རེད། དེ་ཚོ་དེ་ནས་གནམ་ཆོས་ཀྱི་དེ་ནས་མི་འགྱུར་རྡོ་རྗེ་གི་གཏེར་ཆོས་དེ་ཚོ་དབང་ལུང་འདྲ་བོ་ཅིག་ཐོབ་ན་ད་འདི་ཚོ་དྲངས་རུང་གི་རེད། དེ་ཡིན་ནའི་ད་སྔགས་དེ་གཅིག་པོ་ད་དེ་ནང་དྲངས་ནས་སྔགས་རེ་རེ་ཚར་རེ་ཚར་གཉིས་ཙམ་སླེབས་པ་བཏང་གི་དེ་ཕན་ཐོགས་ཆེན་པོ་མེད་པ་རེད། འོ་དེ་འདྲ་ཡིན་དུས་དེ་ནི་དེ་དབང་ལུང་མན་ངག་ཁྲིད་གདམས་པ་དང་བཅས་པ་ཐོབ་པ་དེ་འདྲ་ཅིག་ཡིན་ན་ནི་དེ་ནི་གནམ་ཆོས་མི་འགྱུར་རྡོ་རྗེ་གི་དེ་ནི་སྨན་ཆུ་གི་སྐྱེས་འཆི་བ་མ་ནས་ལོང་ཞེས་ཟེར་གྱི་དེ་ནང་ལ་དེ་ནི་གསལ་པོ་ཡོད་རེད་ལ། དེ་ནི་དེ་བཞིན་དུ་བད་ཀན་མགོན་དཀར་གྱི་གཅོད་དཀོན་མཆོག་བསྟན་པའི་རྒྱལ་མཚན་དེ་ནང་ལ་མི་ཏྲ་ཚོ་ཁག་གི་ཚོ་གི་སྔགས་ཀྱི་གཅོད་ཐབས་དང་ཕ་གཅིག་དམ་པ་སངས་རྒྱས་ཀྱི་སྔགས་ཀྱི་གཅོད་ཐབས་དེ་ཚོ་ཐམས་ཅད་གསལ་པོ་བཞུགས་འདུག་དེ་ནི་དེ་ཚོ་ཐམས་ཅད་ལ་གཟིགས་རོགས་མཛོད་ཟེར། འོ་དེ་ཞུ་བ་དེ་འདྲས་ཅིག་ཡིན། ལམ་སྐོར་གཞན་ནས་འབྱུང་བ་ལྟར་བྱས་པས་ཟེར། ད་ལམ་སྐོར་ཟེར་རྒྱུ་དེ། ལམ་སྐོར་ཟེར་རྒྱུ་དེ་ཤྲཱི་རི་འཁོར་ལོ་ལ་འདོགས་པའི་འཁོར་ལོ་ཟེར། དེ་སྐེ་ལ་བཏགས་ཡག་གི་འཁོར་ལོ་ཡོད་བ། འོ་སྐེ་ལོ་ལ་ད་ང་རང་ཚོ་འདོགས་པའི་འཁོར་ལོ་ཟེར་རྒྱུ་དེ་སྐེ་ལ་བཏགས་ནས། དེ་ནས་འབྱུང་པོའི་གདོན་དང་གནོད་པ་དེ་འདྲའི་སྲུང་ཡག་གི་ཆེད་དང་། དེ་ནས་དེ་བཞིན་དུ་དཔེར་ན་འབྱུང་པོའི་གདོན་སྲུང་བ་མ་ཡིན་པ་ད་ཁོ་སྟག་སྒྲོག་གི་འཁོར་ལོ་འདྲ་པོ་དེ་འདྲ་ཡིན་ན། དེ་ནས་ལུས་ལ་བཏགས་པ་ཙམ་གྱིས་དེ་ནས་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་གྲོལ་བར་བྱེད་པ་སྟག་སྒྲོག་ཟེར་རྒྱུ་དེ་འཁོར་ལོ་འདྲ་པོ་དང་། དེ་ནས་ཁ་ཤས་ཀྱིས་གདོན་སྲུང་བ་དང་རིམས་སྲུང་བ་གི་འཁོར་ལོ་འདྲ་པོ་ད་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་ཤྲཱི་རི་འཁོར་ལོ་ལ་འདོགས་པའི་འཁོར་ལོ་བྱས། མནན་པའི་འཁོར་ལོ་བྱས། ད་དེ་ནས་འཁོར་ལོ་དེ་མར་མནན་ནས་དེའི་སྟེང་དུ་མཆོད་རྟེན་འདྲ་པོ་དེ་འདྲ་བྱས། ཡང་ན་འཁོར་ལོ་དེ་མར་མནན་ནས་དེའི་སྟེང་དུ་ལ་ད་དེ་འདྲའི་དེ་མཆོད་རྟེན་འདྲ་མ་བཞེངས་ནའང་ད་དེ་འདྲའི་དེ་ནས་ཚ་ཚ་འདྲ་པོ་དེ་འདྲ་གི་མར་མནན་ནས་དེ་འདྲ་བྱེད་ཡག་གི་འཁོར་ལོ་དེ་འདྲ་ཡོད་རེད། ད་མནན་པ་བྱེད་ཡག་གི་འཁོར་ལོ་དེ་འདྲ། ད་བསྐོར་བའི་འཁོར་ལོ་ཟེར་གོ་དུས་ང་རང་ཚོ་ད་དཔེར་ན་ལག་པ་ནང་བསྐོར་བསྡད་པའི་འཁོར་ལོ་ཡོད་བ། འོ་ད་དེ་གསུམ་དེ་འཁོར་ལོ་ལ་འདོགས་པའི་འཁོར་ལོ། མནན་པའི་འཁོར་ལོ། བསྐོར་བའི་འཁོར་ལོ་ཟེར་ད་གསུམ་ཡོད་པ་རེད། ད་འདི་གི་སྐབས་ཀྱི་ལམ་སྐོར་ཟེར་རྒྱུ་དེ་ལག་པ་གི་དེ་ནས་བསྐོར་ནས་བསྐོར་བའི་འཁོར་ལོ་དེ་ལ། གྲི་ཐོག་དང་ཕུ་ཐོག་ལ་ཕན་པའི་གཟུངས་སྔགས་བཞུགས་པ་ཅན་གྱི་ལག་པས་བསྐོར་བའི་འཁོར་ལོ་དེ་ལ་དེ་ནས་ལམ་སྐོར་ཟེར། འདི་དེ་ནས་གཏེར་སྟོན་མི་འགྱུར་རྡོ་རྗེ་གི་དེ་ད་ལྟ་གོང་དུ་ཞུས་པ་དེ་ནས་མིང་སྦྱར་གྱི་དེ་གཅོད་ཐབས་འཆི་བ་མ་ནས་ལོང་བྱེད་ཀྱི་ཟེར་དེ་འདྲ་གི་དེ་ནས་གཏེར་ཁ་དེ་ནང་ལ་དེ་ནས་བཞུགས་ཡོད་རེད། ད་འདི་འདྲ་གི་དེ་ནས་འཁོར་ལོ་དེ་འདྲ་ལམ་སྐོར་དང་འཁོར་ལོ་དེ་འདྲའི་ནང་ལ་དེ་བླུགས། དེ་ལག་པ་བསྐོར་བསྡད་དུས་དེ་ནས་སྨན་ཆུ་གི་ནད་དེ་དག་ཐམས་ཅད་དེ་ཞི་འགྲོ་བར་བྱེད་པ་དེ་འདྲ་གི་འཁོར་ལོ་དེ་འདྲ་འདུག་འོ་ད་དེ་ཚོ་ཞུ་གི་ཡོད་རེད། ད་འདི་ཚོ་བལྟས་ཚེ་ཀྱེ་ག་རེ་ཟེར་གི་རེད། དེང་དུས་ཕར་བག་ལ་བཞག་ནས་སུ་ལག་ལེན་བསྟར་ཡག་མེད། བསྟར་མཁན་མེད་མཁན་འདྲ་པོ་ཅིག་རེད་ཆགས་བསྡད་འདུག་དེ་ནི་དེ་ཚོ་ལ་ད་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་རེད། གསུང་བ་འདྲ་པོ་ཅིག་རེད། དེ་འདི་ཚོ་ཐམས་ཅད་དེ་སྔགས་དང་སྨན་ལ་བརྟེན་ནས་སྔགས། དེ་ནས་སྔགས་དཀྱིལ་འཁོར་ལ་བརྟེན་ན་ད་དེ་འདྲའི་ཕན་ཐོགས་ཆེན་པོ་ཡོད་ཟེར་དེ་ད་ལྟ་གསུངས་འདུག་ག་འོ་དེ་ལྟ་བུ་ཅིག་ཕན་ཐོགས་ཡོད་པ་ཟེར་དེ་སྨོས་ཅི་དགོས་རེད། ད་དེ་སྨོས་མི་དགོས་པ་ཅིག་རེད་དེ། ད་འདི་ཚོ་ཐམས་ཅད་དེ་དུས་ཀྱི་འགྱུར་བ་འདྲ་པོ་དེ་འདྲ་བྱུང་ནས་དེ་ཅུང་ཟད་བག་ལ་ཞ་བ་འདྲ་པོ་དེ་འདྲ་བྱུང་ནས་དེང་སང་དེ་ལག་ལེན་བསྟར་མཁན་འདྲ་ཆེ་རེ་མེད་པ་འདྲ་པོ་དེ་འདྲ་ཆགས་ཀྱི་འདུག་འོ་གནམ་ཆོས་ལུགས་སོགས་ཀྱི་སྔགས་རྣམས་དང་ལམ་སྐོར་གཞན་ནས་བྱུང་བ་ལྟར། དེ་ནི་ལམ་སྐོར་གཞན་ནས་འབྱུང་བ་ལྟར་བྱས་པས་ཕལ་ཆེར་ལ་དེ་ཁོ་ནས་ཕན་པའང་འབྱུང་ཟེར། ད་མང་ཆེ་ཤོས་ལ་དེ་ནས་སྔགས་ཀྱི་སྒོ་ནས་དེ་ནས་གནམ་ཆོས་ཀྱི་ལུགས་ཀྱི་སྔགས་དང་མི་ཏྲ་ཛོ་ཀིའི་ལུགས་ཀྱི་སྔགས་དང་ཕ་གཅིག་དམ་པ་སངས་རྒྱས་ཀྱི་ལུགས་ཀྱི་སྔགས་དང་། དེ་ནས་གནམ་ཆོས་ལུགས་ཀྱི་ལམ་སྐོར་དང་། དེ་ནས་གཞན་ནས་དེ་འདྲའི་དེ་ནས་མི་ཏྲ་ཛོ་ཀི་ལ་སོགས་པ་དང་དེ་འདྲའི་གི་ལམ་སྐོར་གཞན་ནས་འབྱུང་བ་ལྟར་ལུགས་གཞན་ནས་འབྱུང་བ་ལྟར་བྱས་པས་དེ་ནས་ནད་པ་ཕལ་ཆེར་ལ་སྨན་ཆུ་གི་ནད་ཕལ་ཆེ་བ་ལ་དེ་སྔགས་ཀྱི་བཅོས་ཐབས་དེ་ཁོ་ན་གིས་ཕན་པའང་འབྱུང་གསུངས། ད་དེ་དུས་འདྲ་པོ་ཡིན་ན་ཅི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བཞུགས་དུས་ད་དེ་འདྲའི་ཚད་ལྡན་གྱི་དགེ་བའི་བཤེས་གཉེན་མང་པོ་བཞུགས་ཡོད་རེད། དེ་ནས་སངས་རྒྱས་ཀྱི་བསྟན་པ་འཕེལ་བའི་སྐབས་རེད། ད་དེ་ཚོ་དུས་ལ་དེ་ནས་འཕེལ་རྒྱས་ཆེན་པོ་བྱུང་ཡོད་ས་རེད། འདུག་ག་ཕན་པའང་འབྱུང་ཟེར་ད་ལག་ལེན་བྱེད་མཁན་མང་པོ་ཡོད་པ་རེད། ད་ད་ལྟ་ནས་དེང་སང་ནས་ཁོ་རང་དུས་ཀྱི་འགྱུར་བ་དེ་སྐྱེས་ཡོང་དུས་འདི་ཚོ་ཐམས་ཅད་དེ་མར་དེ་བག་ལ་ཞ་བ་འདྲ་པོ་དེ་ཆགས་བསྡད་ནས་དེ་ལག་ལེན་བྱེད་མཁན་དེ་ཆེ་རེ་མེད་པ་འདྲ་པོ་དེ་འདྲ་ཅིག་བྱུང་འདུག་ཡང་གཉན་ནད་དང་ཚ་ཞེན་མེད་པའི་རིགས་ལ་མེ་བཙའ་ཁོ་ནའི་བཅོས་ཚུལ། མེ་བཙའ་ཁོ་ནའི་བཅོས་ཚུལ་སྙན་བརྒྱུད་མ། ད་སྙན་བརྒྱུད་མ་ཟེར་རྒྱུ་དེ་དེ་ནས་ཡ་གི་ད་ འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མ་དེ་ཚོ་ནས་དེ་ནས་རིམ་བཞིན་དུ་བརྒྱུད་པ། དེ་ནས་ཞལ་ནས་སྙན་དུ་བརྒྱུད་པ་དེ་ལ་དེ་ནས་སྙན་བརྒྱུད་མ་ཞེས་བརྗོད་པ་ཡིན་པ་རེད། ཁོ་ནའི་སྤྱོད་ཚུལ་སྙན་བརྒྱུད་མ་ནི་སྤྱིར་མན་ངག་སོགས་སྤོང་བའི་ཡུལ་ནེ་ཙོ་བཞི་ཟེར། ད་མེ་བཙའ་དང་སྔགས་བཟླ་མི་རུང་བ་གི་མན་ངག་སྤོང་བ་ཟེར་ཏེ། དེ་ནས་དེ་ད་སྔགས་ཟེར་རྒྱུ་དེ། ལེགས་སྦྱར་སྐད་ཀྱི་མན་ཏར་ཞེས་པའི་སྒྲ་ལས་དྲངས་པ་ཡིན་པས། མ་ན་ཡིད་དང་ཏྲ་ཡ་སྐྱོབ་པའི་དོན་ཡིན་པས་ན་ཡིད་མཚན་རྟོག་ལས་སྐྱོབ་པའི་དོན་དེ་འདྲ་གཅིག་ལ་སྔགས་ཞེས་བརྗོད་པ་རེད། དེ་སྔགས་དེ་ལ་དབྱེ་ན་ནང་གསེས་སུ་དབྱེ་ན་གསང་སྔགས་དང་རིག་སྔགས་གཟུངས་སྔགས་གསུམ་ཡོད་ཅིང་སྐབས་འདིར་སྔགས་ནི་རྣམ་དཔྱོད་ཀྱི་གཏེར་ཁ་ལས་བྱུང་བའི་དྲན་རྟོག་དང་འཕོ་རྟོག་གི་ནད་སེལ་བའི་གཟུངས་སྔགས་དེ་འདྲ་གཅིག་ལ་གོ་དགོས་པ་ཡིན་པ་རེད། ད་གཞན་དུ་མི་ཏྲ་ཚོགས་ཀྱི་ལུགས་ཀྱི་དེ་ནི་མགོ་འགག་གི་ནད་ཞི་བར་བྱེད་པའི་སྔགས་དང་། དེ་ནས་ཕ་གཅིག་དམ་པ་སངས་རྒྱས་ལུགས་ཀྱི་དེ་ནི་མགོ་འགག་གི་ནད་ཞི་བར་བྱེད་པའི་སྔགས་དེ་ལྟ་བུ་བྱེད་པ་རེད། ད་སྔགས་ཀྱི་གོ་དོན་འདྲ་སྒྲ་དོན་འདྲ་བོ་བྱས་ན་མན་ཏར་ཞེས་པའི་སྒྲ་ལས་དྲངས་པ་ཡིན་པས། དེ་ནས་ཡིད་མཚན་རྟོག་གི་འཇིགས་པ་ལས་སྐྱོབ་པ་འོ་དེ་ལྟ་བུ་ཅིག་ལ་སྔགས་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་དེ་ནས་སྤྱིར་མན་ངག་མེ་བཙའ་བྱེད་མི་རུང་བ་དང་སྔགས་བཟླ་མི་རུང་བ་སྤོང་བའི་ཡུལ་ནེ་ཙོ་བཞི་ཟེར། ད་ནེ་ཙོ་ཟེར་རྒྱུ་དེ་ནི་གཞན་དུ་མི་འཕོ་ཞིང་མི་འགྱུར་བའི་ནད་བབས་སའི་གནས་དེ་ལ་ནེ་ཙོ་ཞེས་བརྗོད་པ་ཡིན་པ་རེད། ད་ནད་ཀྱི་མཚང་འདྲ་པོ་ཅིག་དྲན་རྟོག་ནད་ཀྱི་མཚང་ཁ་སང་གོང་དུ་ཆ་མཚོན་ནས་བཤད་ན་མགོ་བོ་ལ་སྲིན་བུ་གནས་པའི་དེ་ནི་དུས་རྒྱུན་དུ་གནས་པ་དེ་ལ་སྲིན་མཚང་ཞེས་བརྗོད་པ་ལྟ་བུ་འདི་དེ་ནི་མགོ་འགག་གི་ནད་དེ་དེ་ནི་དྲན་རྟོག་གི་ནད་དེ་གནས་ས་གི་དེ་གཞན་དུ་མི་འཕོ་ཞིང་མི་འགྱུར་བའི་ནད་བབས་སའི་གནས་དེ་ལ་ནེ་ཙོ་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་ནེ་ཙོ་བཞི་དང་། བརྡ་སྤེལ་མའི་འབྲུམ་ཕྲན་དགུ། ཕྱི་ཡི་འབྲུམ་ཕྲན་གཉིས་བཅས་ཡོད་པ་ལས་གསུངས། ད་དེ་ནས་མེ་བཙའ། མེ་དང་སྔགས་དང་དེ་ཚོ་དེ་ནི་རྩ་བ་ནས་སྤོང་དགོས་པ་མི་རུང་བ་ནི་ནེ་ཙོ་བཞི་བཅས། དེ་ནས་མེ་བཙའ་བརྡ་སྤེལ་མའི་འབྲུམ་ཕྲན་དགུ་བཅས། ཕྱི་ཡི་འབྲུམ་ཕྲན་གཉིས་བཅས། འོ་ད་དེ་ཚོ་ཡོད་རེད་གསུངས་ཏེ་གཤམ་ལ། ནེ་ཙོ་བཞི་བཅས་འབྲུམ་ཕྲན་དགུ་བཅས་ཕྱི་ཡི་འབྲུམ་ཕྲན་གཉིས། འོ་ད་དེ་ཚོ་དེ་ནས་གཤམ་ལ་མར་གསལ་ཡིན་པ་རེད། ད་དང་པོ་ནི། ད་དང་པོ་ནི་དེ་ནས་མན་ངག་སོགས་སྤོང་བའི་ཡུལ་ནེ་ཙོ་བཞི་དེ་བཤད་པ་ཡིན་པ་རེད། མེ་དང་སྔགས་བཟླ་མི་རུང་བ། འོ་དེ་ནས་སྤོང་བའི་ཡུལ་ནད་གནས་ས་གི་མཚང་། འོ་དེ་ནས་འོ་དེ་འདྲ་དེ་བཞི་ཡོད་པ་རེད། དང་པོ་ནི་སྐེ་སྟོང་རྩ་ར་ཁོང་ནས་གྱེན་དུ་ཚུན་ཆད་བཅར་བ་ནེ་ཙོ་འོག་མ་བཅས། ད་སྐེ་སྟོང་རྩ་ར་ཁོང་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་རེད། སྒྲོག་རུས་ཀྱི་སྣེ་གཉིས་དང་བྲང་རུས་ཀྱི་སྣེ་དེ་གསུམ་འདུས་མཚམས་ཀྱི་དེ་ནས་རུས་པ་ཉག་ཉག་པོ་དེ་ལ་ནི་སྐེ་སྟོང་རྩ་ར་ཁོང་ཞེས་བརྗོད་པ་ཡིན་པ་རེད། དེ་ནས་རྩ་ར་ཁོང་ཟེར་གི་རེད། སྐྱ་ར་ཁོང་ཟེར་གི་རེད། སྐྱ་ཁོང་ཟེར་གི་རེད། ད་འདི་ཚོ་དེ་གདམས་ངག་རྩ་ར་དེ་ནས་རྩ་ལ་དེ་ནས་རྩ་བྲིས་བཞག་པ་གཅིག་དང་སྐྱ་བྲིས་བཞག་པ་དེ་འདྲ་གཉིས། ཁ་ཤས་ནང་ལ་དཔེ་ཆ་ཁ་ཤས་ནང་སྐྱ་ར་ཁོང་ཟེར། ཁ་ཤས་ནང་རྩ་ར་ཁོང་ཟེར། འོ་དེ་ནས་དེ་འདྲའི་མི་འདྲ་བ་བྲིས་བཞག་པ་ཡོད། ད་འདི་ཚོ་ཐམས་ཅད་གདམས་ངག་ཡིན་པ་རེད། འདི་དག་པ་དང་འདི་མ་དག་པ་གི་ཁྱད་པར་མེད་པ་རེད། རྒྱུད་ལ་དེ་ང་རང་ཚོ་པོ་ཏ་ལ་པདྨ་དང་དེ་ནས་བྲག་ཐང་པདྨ་དེ་ཚོ་ནང་ལ་ནི་སྐྱ་ར་ཁོང་ཟེར་རྩ་དེ་མེད་པ་ཅིག་རྩ་འཁྲུག་དེ་མེད་པ་དེ་འདྲ་བོ་ཅིག་རེད། འོ་ད་དེ་ཚོ་རྩ་འཁྲུག་ཡོད་ན་འདྲ་མེད་ན་འདྲ་ད་དེ་གདམས་ངག་ཡིན་པ་རེད། སྐེ་སྟོང་སྐྱ་ར་ཁོང་ནས་གྱེན་དུ་དེ་ནས་ཚུན་ཆད་བཅར་བ་ནེ་ཙོ་འོག་མ་ཟེར། ད་ཚུན་ཆད་དེ་སོར་རེད་བ། ཚུན་ཆད་དེ་ལ་སོར་གཅིག་ཡིན་པ་རེད། དེ་ནས་བཞག་སྟངས་དེ་དེ་ནས་སོར་བཞག་རང་ཉིད་ཀྱི་དེ་ནས་སོར་གཅིག་བཞག་ཚུན་ཆད། ད་ཚུན་ཆད་དེ་སོར་མཐེ་བོང་གི་སོར་མོའི་དྲེག་པ་ཡོད་མེད་མཚམས་ནས་དེ་ནས་སེན་མོའི་གི་རྩ་བའི་བར་དུ་ལ་ད་སོར་གཅིག་ཡིན་པ་རེད། དེ་ཚུན་གོང་དུ་བྱས་ན་ཚུན་ཆད་ཀྱི་རེད་བ། སྐྱ་ར་ཁོང་ནས་གྱེན་དུ་ཚུན་ཆད་བཅར་བ། ད་ཚུན་ཆད་ཟེར་ན་འདྲ་སོར་གཅིག་ཟེར་ན་འདྲ་ད་དོན་གཉིས་དེ་གཉིས་དོན་གཅིག་པ་ཡིན། གྱེན་དུ་ཚུན་ཆད་བཅར་བ་ནེ་ཙོ་འོག་མ་བཅས། ད་ནེ་ཙོ་ཟེར་རྒྱུ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་རེད། ནད་གཞན་དུ་མི་འཕོ་ཞིང་མི་འགྱུར་བའི་ནད་བབས་སའི་གནས་དེ་ལ་ད་ནེ་ཙོ་ཞེས་བརྗོད་པ་ཡིན། ཚུན་ཆད་བཅར་བ་དེ་ནེ་ཙོ་འོག་མ་བཅས། དེ་ནས་གྱེན་དུ་སོར་ཕྱེད་བཅར་བ། སོར་ཕྱེད་དེ་ལ་ཕུན་ཞེས་ཕ་ཞབས་ཀྱུ་ཕུ་ན་ཡོད་ཕུན་ཟེར་བརྗོད་ཡོད་བ། འོ་ད་དེ་ཕུན་གང་བཅར་བ་སོར་བཞག་རང་ཉིད་ཀྱི་དེ་ནས་ཕུན་གང་བཅར་བ་ད་སོར་ཕྱེད་བཅས། སོར་ཕྱེད་བཅར་བ་ནེ་ཙོ་བར་མ་བཅས། ད་ཨོ་འདུས་ཟེར་ད་དེ་ནི་དྲི་བ་གི་སྒྲོམ་དེ་རེད་བ། ཨོ་འདུས་ཟེར་རྒྱུ་དེ་དྲི་བ་གི་སྒྲོམ་དེ་ཡིན་པ་རེད། དྲི་བ་ཟེར་རྒྱུ་དེ་སྐད་ཀྱི་གདངས་འབྱིན་པ་གི་དེ་ནི་རྟེན་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཨོ་འདུས་ཟེར་རྒྱུ་དེ་ནི་ད་དྲི་བའི་གི་སྒྲོམ་དེ་ཡིན་པ་རེད། ཨོ་འདུས་ཀྱི་མགོ་དེ་ནི་ནེ་ཙོ་ཆེན་མོ་བྱས། འོ་ད་དེ་བཞིན་དེ་དེ་ནས་མན་ངག་སོགས་སྤོང་བའི་ཡུལ་ནེ་ཙོ་བཞི་ཟེར། སོ་སྐྱེ་བྱ་བ་དེ་ནེ་ཙོ་འོག་མ་བྱས། ནེ་ཙོ་བར་མ་བྱས། ཨོ་འདུས་ཀྱི་མགོ་དེ་ནེ་ཙོ་ཆེན་མོ་བྱས། དེ་ནས་གྱེན་དུ་མཚོན་བྱེད་བྱ་བ་ནེ་ཙོ་གོང་མ་དེ་དེ་བཞི་ལ་བསྲེས་ན་ནད་སྟོབས་ཤིང་སྲོག་ལ་རྒོལ་ངེས་པས་རྣམ་པ་ཀུན་ཏུ་སྤོང་བར་བྱའོ་ཟེར། ད་དེ་ནེ་ཙོ་བཞི་དེ་རེད། ད་ལྟ་མན་ངག་སོགས་སྤོང་བའི་ཡུལ་ནེ་ཙོ་བཞི་ཟེར་རྒྱུ་དེ་ད་ནེ་ཙོ་བཞི་དེ་དེ་ཡིན་པ་བྱས། ད་གཉིས་པ་ནི། ནད་ཕོག་ནས་ཟླ་བ་གཅིག་གི་བར་དུ་སྔར་བྱས་པའི་ཞི་བྱེད་རེ་བསྟེན་ཟེར། ད་དེ་ནད་ཕོག་ནས་ད་ལྟ་ཅི་ད་ལྟ་ནད་ཕོག་ད་ལྟ་ཡ་གིར་དེ་སོང་ཡ་བ་དེ་ཅི་སྐད་ཡིག་སྟེང་དུ་དེ་ནས་དྲི་བ་གི་མིད་པ་གི་ནང་ལ་ཅི་སྤུ་འདྲ་པོ་ཅི་བྱུང་སྙམ་བྱེད་པ་དེ་འདྲ་པོ་ཅི་བྱུང་བ་དེ་འདྲའི་གི་ད་ནད་དེ་ཚོར་དེ་ནས་འཇུག་ཡོང་ཡོད་རེད། ད་དེ་ནས་འགོ་བརྩིས་པ་གི་དེ་ནས་ནད་ཕོག་ནས་ཟླ་བ་གཅིག་གི་བར་དུ་སྔར་བྱས་པའི་ཞི་བྱེད་རེ་བསྟེན་ཟེར། ད་དེ་ནད་ཕོག་ནས་ཟླ་བ་གཅིག་གི་བར་དུ་སྔར་བྱས་པའི་ཞི་བྱེད་རེ་བསྟེན། འོ་ད་སྔར་བྱས་པའི་ཞི་བྱེད་ཀྱི་རིགས་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་རེད། ད་འདི་དེ་ནས་དཔེར་ན། སྤང་རྒྱན་15བྱས། སྤང་རྒྱན་25བྱས། མཁའ་འགྲོ་བཅུ་སྦྱོར་བྱས། བེ་ཁྲག་25བྱས། ཉང་ལུགས་རྡོ་དར་27བྱས། འབྲོང་ཁྲག་དྲུག་པ་བྱས། འོ་ད་ནི་ད་མང་པོ་ཅིག་སྨན་མང་པོ་ཅིག་གོང་དུ་གསུངས་པ་དེ་དག་ཐམས་ཅད་དེ་གོང་དུ་བཤད་པའི་སྨན་དེ་དག་ཞི་བྱེད་ཀྱི་སྨན་དེ་དག་བསྟེན་ཟེར། འོ་ད་ཞི་བྱེད་ཀྱི་སྨན་དེ་དག་བསྟེན། དེ་ནས་ཟླ་བ་གཉིས་པ་ལ་མེ་བསྲེགས་ཟེར། ད་ཟླ་བ་གཉིས་རེ་ཚོ་འགྲོ་དེ་དེ་ནས་མེ་བཙའ་གི་དེ་ནས་ཟླ་བ་གཉིས་པ་དེ་འདྲ་གི་ཚོ་སླེབས་འོང་དུས་དེ་མེ་བསྲེགས་པའི་གི་དུས་ཚོད་དེ་སླེབས་ཡོད་པ་རེད། དེ་ལས་སྔ་ན་མཚང་ལ་ཕོག་པས་འཚོ་དཀའ་ཞིང་ཕྱི་ན་འབྲོས་ཚར་བས་ཕན་ཐོགས་མེད་གསུངས། ཟླ་བ་གཉིས་དེ་མ་རེད་ཀྱི་བར་དུ་མེ་བསྲེགས་པ་ཡིན་ན་ནི་སྔ་ནས་མཚང་ལ་ཕོག་ཟེར། ད་མཚང་ཟེར་རྒྱུ་དེ་དེ་ནས་ཉེས་པ་གཤོམ་གྱི་མིང་ཡིན་པ་རེད། ད་དེ་ཁོ་མཚང་ལ་ཕོག་ཟེར་གོ་དུས་དེ་ནས་ནད་དེ་འབྲོས་པ་གི་ཉེན་ཁ་འདྲ་པོ་དང་ག་རེ་ཟེར་གི་རེད། ནད་དེ་འཆོར་བ་གི་ཉེན་ཁ་འདྲ་པོ་ཅིག་དེ་འདྲ་ཡིན་དུས། མཚང་ཟེར་རྒྱུ་དེ་ད་ང་རང་ཚོ་མཚང་འབྲུ་ཟེར་གོ་དུས་དེ་ནས་མི་གཅིག་གིས་ཨ་ནི་ཁྱོད་རང་དེ་ཉེས་པ་འདྲ་པོ་དེ་ཚོ་ཕར་བགྲངས་ནས་དེ་ནས་ཉེས་པ་དེ་ཚོ་འདོན་པ་དེ་འདྲའི་སྐད་ཆ་འདྲ་པོ་བཤད་དུས་དེ་མཚང་འབྲུ་ཟེར་ནས་དེ་ལྟ་བུ་ཅིག་ཡིན་པ། འོ་དེ་ཁྱོད་དེ་འདྲའི་རྐུ་མ་དེ་འདྲ་ཅིག་བརྐུས་སོང་བ། སྐྱག་རྫུན་དེ་འདྲ་ཅིག་བཤད་སོང་བ། འོ་དེ་ནི་ལྐོག་ལ་དེ་ནི་འདྲ་མི་འདྲ་ལྐོག་གཡོ་ངན་ཇུས་དེ་འདྲ་བྱེད་ཀྱི་འདུག་ག། འོ་དེ་འདྲ་ཟེར་ད་ཁོ་གི་མཚང་འདོན་པ་འདྲ་པོ་ཅིག་དེ་འདྲ་རེད། འོ་དེ་ཡིན་དུས་དེ་ནི་མཚང་ཟེར་རྒྱུ་དེ་ཉེས་པ་གཤོམ་གྱི་མིང་ཡིན་པ་རེད། ད་དེ་དེ་དུས་ཟླ་བ་གཅིག་གཉིས་མ་སོང་བར་དུ་མེ་གསོད་པ་ཡིན་ན་ད་དེ་ནི་ཟླ་བ་གཉིས་མ་སོང་པའི་གོང་ལ་མེ་བཙའ་བཞག་ཡིན་ན་ད་དེ་མཚང་ལ་ཕོག་ནས་དེ་ནས་ནད་དེ་ཡར་འཕྱུར་བ་ལྟ་བུ་འདྲ་པོ་ཅིག་རེད་མ་གཏོགས་མེ་བཙའ་གི་ཕན་མི་ཐོགས་སུ་གསུངས་པ་ཡིན་པ་རེད། དེ་ལས་སྔ་ནས་མཚང་ལ་ཕོག་པས་འཚོ་དཀའ་ཞིང་ཟེར། ད་ཕྱི་ན་འབྲོས་ཚར་བས་ཕན་ཐོགས་མེད་ཟེར། ཟླ་བ་གཉིས་ཀྱི་རྗེས་ལ་དེ་མེ་བཙའ་བཞག་ན་དེ་ནས་ནད་དེ་བྲོས་ཚར་བ་རེད་པས། དེ་ཁོ་རང་གི་དེ་ནས་སྒོ་འདྲ་པོ་དེ་ནང་ནས་ཕར་འཇུག་ནས་དེ་ནས་བྲོས་ཚར་བ་རེད་པས། དེ་ནས་འབྲོས་ཚར་བས་དེ་ནས་ཕན་ཐོགས་ཆེན་པོ་འབྱུང་མ་རེད་གསུངས། ད་དེ་མེ་བཙའ་དེ་བཞག་ནའང་ཕན་པ་ཆེ་མེད་པ། གནོད་པ་ཆེ་མེད་པ། དེ་ད་གནོད་པ་མེད་ཟེར་ན་ད་རུང་མེ་བཙའ་བཞག་ན་དེ་ཁོ་ཟུག་རྔུ་ཅིག་འབྱུང་གི་རེད་བ། གནོད་པ་དང་ཡོད་རེད་བ། རེད་དེ་ད་ཕན་པ་མེད་པ་དེ་འདྲ་ཅིག་དེ་ནི་འབྱུང་གི་ཡོད་རེད་གསུངས། འོན་ཀྱང་ཅུང་ཕྱི་ན་འཕྲང་སྔོན་མ་ཆོད་ཀྱང་། འཕྲང་སྔོན་མ་མ་ཆོད་ཀྱང་རྗེས་མ་གང་ཡིན་དེ་བཀག་པས་ཨེན་ཙམ་ཕན་གསུངས། རེད་དེ་ཡིན་ནའང་དེ་ནས་ཟླ་བ་གཉིས་ཕར་འདས་པ་དེ་འདྲ་ཅིག་བྱུང་ནའང་དེ་ནས་ཅུང་ཟད་ཕྱི་ནའང་འཕྲང་སྔོན་མ་དེ་མ་ཆོད་རེད་དེ་ཡིན་ན་རྗེས་མ་གང་ཡིན་དེ་དེ་ནས་བཀག་པ་ཡིན་པས་ནད་ཀྱི་སྒོ་དེ་བཀག་པ་ཡིན་པས་ཅུང་ཟད་ཙམ་གྱིས་ཕན་ཐོགས་ཀྱི་རེད་གསུངས། ད་དེ་མེ་བཙའ་མ་བརྒྱབ་པ་ལས་དེ་ནས་བརྒྱབ་པ་གི་དྲག་པ་ཡིན་པ་དེ་ལྟ་བུ་ཅིག་བསྟན་པ་ཡིན་པ་རེད། དེ་ལ་ཐོག་མར་སྐད་གཏོང་རྩ་ར་ཁུང་དང་། ད་ཐོག་མར་དེ་སྐད་གཏོང་རྩ་ར་ཁུང་དང་ནེ་ཙོ་འོག་མའི་གཡས་གཡོན་ནས། དྲང་ཐིག་ཏུ། ད་དྲང་ཐིག་ཟེར་ཏེ་དྲང་དེ་ཡི་གེ་དེ་དེ་ནི་ཞུ་དག་བྱེད་དུས་ཁ་སྣོན་འདྲ་པོ་བརྒྱབ་བཞག་པ་དེ་རེད། དེ་གཞུང་ངོ་མ་ནང་ད་འདི་མི་འདུག། དེ་འདི་གཡས་གཡོན་ནས་ཐིག་ཏུ་ཟེར་དྲང་ཐིག་ཏུ་ཟེར་ད་ཅི་ཡོད་ན་དེ་འདི་ཡི་གེ་འདྲ་པོ་ཅིག་ཕལ་ཆེར་དེ་ དེ་ཞུ་དག་བྱེད་དུས་ད་དེ་ཚོ་དེ་ཡལ་སོང་བ་འདྲ་པོ་དེ་འདྲ་མིན་འགྲོ་བསམ། དེ་ཁ་སྣོན་འདྲ་བྱས་པ་ཡིན། དེ་རྩ་བ་ངོ་མ་ནང་ལ་མེད་དུས་འདི་གུག་རྟགས་ཆུང་ཆུང་ཅིག་བྱས་ནས་དེ་ཟིན་བྲིས་རང་གི་གཞུང་ནང་མེད་པ་དེ་ཚོ་དེ་འདི་འདྲ་ཅིག་བཀོད་ཡོད། འོ་ཡ། དེ་ནས་ཚོང་འོག་མའི་གཡས་གཡོན་ནས། དྲང་ཐད་དུ་སྦྱར་བའི་ཚོན་རིས་གསར་བཅད་གསུམ་ལ་གསལ། འོ་ད་དང་པོ་དེ་མེ་བཙའ་གསུམ་ཟེར། གྱི་ཐང་ལྕགས་ར་ཁོངས་ལ་མེ་བཙའ་གཅིག་བཞག་འོ་དེ་ནས་ནེ་ཚོང་འོག་མ་གི་གཡས་གཡོན་གྱི་ཐད་ཐོག་ལ་ཚོན་རིས་བཞག་པའི་གསར་བཅད་གསུམ་ལ་མེ་བཙའ་གསུམ་བཞག་དེ་ནས་ཞག་གསུམ་གྱི་མཚམས་སུ་ནེ་ཚོང་བར་མ། ད་ནེ་ཚོང་བར་མ་དུ་ད་འདི་ཚོ་དེ་ཡ་གང་གང་དེ་ལ་དེ་ནས་ཡ་ཟེར་ནས་དེ་ནས། དེ་ཡོད་བ། ནད་ཕོག་ནས་ཟླ་བ་གཅིག་དེ་ནས་ཟླ་བ་གཉིས་མི་ཐུབ་སོང་། དེ་ཡ་གང་དེ་ལ་དེ་ཡོད་པ་དེ་ནས་གྱི་ཐང་ལྕགས་ར་ཁོངས་ནས་གྱེན་དུ་ཚུན་ཆད་བྱ་བ་ནེ་ཚོང་འོག་མ། དེ་ནས་གྱེན་དུ་ཚུན་ཆད་བྱ་བ་ནེ་ཚོང་བར་མ། དབོ་མདུན་གྱི་མགོ་ནེ་ཚོང་ཆེན་མོ། དེ་ནས་གྱེན་དུ་ཚུན་ཆད་བྱ་བ་ནེ་ཚོང་གོང་མ་ཟེར་བཞི་ཡོད་པ། ད་དེ་ཚོ་ཡ་དེ་ཡ་ཟེར་ད་དེ་ཚོ་ཐམས་ཅད་ལ་འགྲོ་ཡིན། དེ་ནས་ཞག་གསུམ་ནེ་ཚོང་བར་མའི་གཡས་གཡོན་ཚོན་རིས་གསར་བཅད། དེ་ནས་ཞག་གསུམ་ན་ནེ་ཚོང་ཆེན་མོའི་གཡས་གཡོན་ཚོན་རིས་གསར་བཅད། དེ་ནས་ཞག་གསུམ་ན་ནེ་ཚོང་གོང་མའི་གཡས་གཡོན་གྱི་རིམ་བཞིན་བསྲེགས་པ་ནི་འབྲུམ་ཕྲན་དགུ་འགགས་པའོ་ཟེར། ད་ནད་དེ་གྲོལ་ས་རྩ་ནས་མེད་པར་ད་ཁོ་མཐའ་ལ་ཚོ་དམག་གིས་བསྐོར་བ་ལྟ་བུ་བྱས་ནས་དེ་ནས་ནད་དེ་ད་གྲོལ་ས་མེད་པ་ཅིག་གྲོལ་སོང་ན་ད། དེ་ནས་ནད་དེ་བཅོས་མི་ཐུབ་པ་དེ་འདྲ་བོ་ཅིག་ད་འདི་འབྲུམ་ཕྲན་དགུ་ལྟ་བུ་ཟེར། ད་ནད་འགྲོ་ས་གི་ལམ་ཁ་དེ་ཚོ་ཚོ་དམག་གིས་བསྐོར་བ་ལྟ་བུ་དེ་ལྟ་བུ་ཅིག་བྱས་པ་ཡིན། འདི་ད་ཁམས་ལ་དེ་ཞེ་པོ་རྒྱག་གི་རེད་ལ། འོ་ད་དེ་འདྲའི་ད་ལྟ་གོང་དུ་ལ་འཇམ་མགོན་རིན་པོ་ཆེ་གིས་གསུང་བ་འདྲ་བོ་ཅིག་དེ་ནས། འོ་དེ་ནས། ལྕེ་ཡི་སྟེང་དུ་བྲི་བ་དང་ལྕེ་ཐོག་ལ་སྤུ་ཡོད་པ་འདྲ་བ་དེ་འདྲའི། འོ་དེ་འདྲའི་ང་དེ་བྲི་བ་དང་ལྕེ་ཡི་ཐོག་ཏུ་སྤུ་ཡོད་པ་འདྲ་བོ་དེ་འདྲའི་འབྱུང་གི་འདུག་སྐབས་འགའ་རེ་ལ་ཕྲེང་རྡོག་ལྟ་བུ་ཡར་འགྲོ་མར་འགྲོ་བྱེད་ཀྱི་འདུག་ཟེར། འོ་ད་དེ་འབྲོག་པ་དང་ཞིང་པ་གི་ས་ཆ་ལ་ད་དེ་འདྲའི་དེ་ནད་པ་མ་ཉུང་བ་དེ་འདྲའི་ཡོད་རེད། ད་འདི་ཚོ་དེ་འདྲའི་སླེབས་འོང་དེ་འདྲའི་བྱེད་འོང་དུས་ད་དེ་ད་ལྟ་གི་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ནང་གསུངས་པ་ད་དེ་མེ་བཙའ་བཞག་མཁན་དེ་མང་པོ་རེད། མང་པོ་རེད། ད་དེ་ཚོ་ལ་དེ་མེ་བཙའ་བཞག་ཚར་འགྲོ་དུས་ནི་འོ་ད་སྔོན་མ་དྲན་ཐོག་ཅིག་ན་བྱུང་ད་དེ་དྲག་སོང་ཟེར། དེ་ནི་དྲག་སོང་ཟེར་ནས་དེ་འདྲ་བ་དེ་འདྲ་མང་པོ་ཡོད་པ་དེ་འདྲ། ད་ལྟ་ལྟ་དགོས་དུས་དེ་དུས་ནི་དྲན་ཐོག་ཟེར་དེ་དྲག་ཡ་མེད་པའི་འདྲ་པོ་དེ་འདྲ་ཧ་ཅང་སྡུག་པོ་ཡིན་པ་དེ་འདྲ། དེ་ནས་ད་དེ་འདྲའི་ཞེ་པོ་དེ་འདྲ་དེ་ནས་ཧ་ཟེར་གོ་གི་མ་རེད། ད་དེ་འདྲའི་ཡོད་དོ། ད་དེ་ནས་ད་ལྟ་ལྟ་དགོས་དུས་དེ་ནས་བད་ཀན་གྱི་མགོ་འགག་གི་ན་ཚ་དེ་ནས་ད་དེ་ནས་ཧ་ཅང་གི་ཉེན་ཆེན་པོ། འཛམ་བུ་གླིང་གི་ད་དེ་བཅོས་མི་ཐུབ་མཁན་གྱི་ནད་དེ་འདྲ་ཅིག་ཡིན་པ་ཡིན་དུས། དེ་སྔོན་མ་གི་བཅོས་བཞག་པ་དེ་འདྲའི་དྲག་སོང་ཟེར་མཁན་དེ་ནི་མང་པོ་ཡོད་དོ། དེ་ད་དེ་ཚོ་ཐམས་ཅད་དེ་ག་འདྲ་ཟེར་གི་རེད། ད་དྲོད་ཚད་འདྲ་པོ་དང་དེ་ནས་ཐོག་མའི་གི་སྐབས་འདྲ་པོ་དེ་འདྲའི་ཡང་ན་ཐོག་མའི་གི་ནད་ཀྱི་སྐབས་འདྲ་པོ་ཅིག་དེ་འདྲའི་གི་སྐབས་ལ་དེ་བཅོས་ཐུབ་པ་འདྲ་པོ་ཅིག་དེ་འདྲའི་མིན་འགྲོ་མ་གཏོགས། ད་ངོ་མ་ཅན་གི་དེ་ནས་བད་ཀན་ཡིན་པའི་རྒྱུ་ད་ལྟ་དེ་སྐྲན་ནད་ཀྱི་རིགས་དེ་ཚོ་ཡིན་ན་ནི་ད་འཛམ་བུ་གླིང་གི་དེ་ནས་བཅོས་མི་ཐུབ་པའི་ན་ཚ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ང་ཚོ་མང་པོ་ཞིག་བཅོས་ཐུབ་ཀྱི་རེད་ཟེར་ན་ད་ཡང་ཅུང་ཟད་ཐལ་དྲགས་པ་འདྲ་པོ་དེ་འདྲ་ཅིག་རེད་འདུག་རེད། དེ་ད་ཡིན་ནའི་དེ་ཚོ་དྲོད་ཚད་འདྲ་པོ་དེ་འདྲ་ཅིག་དྲོད་པའི་གཉན་ཚད་འདྲ་པོ་དེ་འདྲ་བྱས་ནས་ད་དེ་ཚོ་ལ་དེ་འདྲ་གི་རྟགས་འདྲ་པོ་དེ་འདྲ་ཅིག་ད་ལྟ་གོང་དུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་པ་འདྲ་པོ་དེ་འདྲ་ཅིག་དེ་ནས་ལྕེ་དང་དྲོད་པའི་ཐོག་ལ་སྤུ་འཇག་དེ་འདྲ་ཡོད་གྲང་སྙམ་པ་འདྲ་པོ་དང་ཕྲེང་རྡོག་ལྟ་བུ་ཡར་འགྲོ་ཚུར་འགྲོ་བྱེད་པ་འདྲ་པོ་དང་ད་དེ་ཚོ་དེ་ནས་ཡོང་བ་དེ་ཚོ་ལ་ད་ལྟ་འདི་ལྟ་བུ་གསུངས་པ་ནང་བཞིན་བྱས་ནས། ཐོག་མར་ལྕེ་རྩ་འདྲ་པོ་དེ་འདྲའི་ལྟ་གི་རེད། འོ་ལྕེ་རྩ་འདྲ་པོ་ལྕེ་ཡི་ར་མ་ལུག་དེ་ཚོ་ལྟ། ད་རྩ་ཆུང་ལྟ་མཁན་འདྲ་པོ་དེ་ཚོ་ད་ཉུང་ཉུང་རེད། འོ་ལྕེ་ཡི་ར་མ་ལུག་དེ་ཚོ་ལྟ། ཨ་ནི་དེ་ཡི་རྗེས་སུ་ལ། ད་ལྟ་གི་ནང་བཞིན་དེ་མེ་བཙའ་ར་བ་དགུ་སྐོར་ཟེར་དེ་བྱས། འོ་དེ་འདྲའི་བྱས་དུས་ནི་འོ་དེ་དྲག་སོང་ཟེར་མཁན་དེ་འདྲ་མང་པོ་ཡོད། དེ་འདྲ་འབྱུང་གི་འདུག་འོ་དེ་ཁམས་ལ་འོ་དེ་འདྲའི་སྡེ་དགེ་དང་། དེ་ནི་གངས་ལྗོངས་ཀྱི་ས་ཆ་དེ་ཚོ་དང་སྨར་ཁམས་ཀྱི་ས་ཆ་དེ་ཚོ་དང་འབྲོག་པ་གི་ས་ཆ་རེད། དེ་འདྲ་ཡིན་དུས་དེ་ཚོ་ལ་དེ་ནི་ཁོ་དེ་འདྲའི་ན་བྱུང་ཟེར་མཁན་དེ་འདྲ་མང་པོ་ཡོང་གི་རེད། འོ་ད་དེ་ཚོ་ལ་སྨན་བཅོས་འདྲ་པོ་དེ་འདྲ་བྱས་ནས་དེ་ཁམས་ཀྱི་ཕྱོགས་ལ་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་འཕྲིན་ལས་ཤིན་ཏུ་རྒྱས་ས་རེད། འོ་དེ་ཡིན་དུས་འདི་ཚོ་ཚང་མ་ཐམས་ཅད་ཀྱི་སྨན་པ་ཕལ་ཆེར་གྱིས་ད་དེ་ལག་ལེན་བྱེད་ཀྱི་རེད། དེ་མེ་བཙའ་དེ་ཚོ་བརྒྱབ་ལས་སླ་པོ་བྱས། འོ་དེ་འདྲ་བྱས་ནས་དེ་འདྲ་བྱས་དུས་ཕན་སོང་ཟེར་མཁན་འདྲ་མང་པོ་དེ་འདྲ་འབྱུང་གི་འདུག་ད་དེ་ ཐོག་མའི་གི་གནས་ཀྱི་དུས་སྐབས་སུ་ཡིན་པས་དེ་འདྲ་ཅིག་དངོས་སུ་ཕན་ཐོགས་ཀྱི་ཡོད་དམ། ཡང་ན་ནི་དེ་ནི་དྲི་བའི་སྙན་ཚིག་འདྲ་པོ་དང་། དེ་ནི་དྲི་ཚིག་འདྲ་པོ་དེ་འདྲ་གི་ཅན་ནད་ཀྱི་རྟགས་ཆ་འདྲ་བ་དེ་འདྲ་ཅིག་བྱུང་ནས་དེ་དག་ལ་སྨན་བཅོས་བྱས་ནས་ཕན་པ་ཡིན་པ་འདྲ། ད་དེ་ཚོ་ནི་གདེང་དང་ལྡན་པ་ཅིག་བཤད་ཡ་མེད་མ་གཏོགས། ད་འདི་ཚོ་ཐམས་ཅད་ལག་ལེན་དངོས་སུ་བྱེད་ཀྱི་རེད། དེ་འོ་དེ་ང་ཚོ་དེ་ན་ལ་རྫོང་གི་སྨན་ཁང་ནང་དེ་བསྡད་བཞག་དུས་དེ་ནི་དེ་དུས་དགེ་རྒན་དེ་ཚོ་གིས་འོ་དེ་འདྲ་བྱས་ནས་ནད་པ་དེ་ཚོ་ལ་སྨན་བཅོས་བྱས། འོ་དེ་སྨན་རྩྭ་འདྲ་པོ་བྱེད་དགོས་དུས་དེ་ཚང་མ་ཐམས་ཅད་ཀྱི་དེ་དགེ་རྒན་གྱིས་རྟགས་འདྲ་པོ་བརྒྱབ། རྟགས་བརྒྱབ་ཚར་འགྲོ་དེ་ནི་སྨན་རྩྭ་ཟེར་མཁན་དེ་དེ་ནི་སློབ་མ་དེ་ཚོ་རེས་མོས་བྱས་ནས་བསགས་བཅུག་གི་རེད། འོ་དེ་འདྲ་ཡིན་དུས་འདི་ཚོ་དེ་བསགས་ས་དེ་དྲིལ་ལྕག་གི་ལྟེ་བ་དེ་འདྲ་གི། འོ་དྲིལ་ལྕག་གི་ལྟེ་བ་དེ་འདྲ་སྔོན་མ་མི་དེ་ནས་བསད་ས་གི་ལག་ཆ་བྱས་མྱོང་བ་དྲིལ་ལྕག་གི་ལྟེ་བ་དེ་འདྲ་བཟོས་བཞག་པ་དེ་འདྲ། འོ་དེ་འདྲ་གི་དེ་ནས་སྨན་རྩྭ་དེ་བཞག་བཅུག་གི་རེད། འོ་དེ་ང་ཚོ་ཐེངས་མ་མང་པོ་བཞག་མྱོང་། ད་ཕན་སོང་ཟེར། ད་དྲན་རྟོག་དྲག་སོང་ཟེར། འོ་དེ་འདྲའི་དྲག་ཉེན་འདྲ་བོ་ཅིག་དེ་འདྲའི་མི་ཉུང་བ་དེ་འདྲ་འབྱུང་གི་འདུག་ད་དེ་ཚོ་ཐམས་ཅད་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནས་ཐོག་མའི་དུས་སྐབས་ལ་ཡིན་དུས་ནད་དེ་ངོས་འཛིན་ཐུབ་འགྲོ་དུས་དེ་དུས་དེའི་ཕན་པ་ཡིན་ནམ། ཡང་ན་དེ་ནས་དྲི་བ་ལ་དེ་ནས་དྲི་ཚིག་འདྲ་པོ་དང་སྙན་ཚིག་འདྲ་པོ་དེ་འདྲ་ཞུགས་ནས་དེ་ཚོ་དང་ནད་རྟགས་དེ་མངོན་ཚུལ་དེ་ནས་ཆ་འདྲ་བ་དེ་འདྲ་ཡོད་ནས་དེ་ལ་ཕན་པ་ཡིན། ད་ད་ལྟ་འདྲ་པོ་ཡིན་ན་དེ་བཤད་ཤེས་ཀྱི་མི་འདུག་འོ་དེ་འདྲ་ཅིག་དེ་འདྲ་འབྱུང་ངོ་མ་དེ་འདྲ་འབྱུང་འདུག་སྲིད་པ་ནི་འགྲོ་གྲོང་གི་དགོས་པའོ་ཟེར། དེ་ནས་ཞག་གསུམ་ན་ཕྱི་ཡི་འགྲོ་གྲོང་བསྡུ་བ་ནི་ད་དེ་ནས་དེ་རེད། སྔགས་སུ་སྤོང་བའི་ཡུལ་གནས་ཚང་བཞི་ཟེར་གོང་དུ་བཤད་པ་བྱས། བསྡུ་བའི་མིའི་འགྲོ་གྲོང་དགུ་དེ་ད་ལྟ་བཤད་པ་བྱས། ད་ཕྱི་ཡི་འགྲོ་གྲོང་གཉིས་དེ་བཤད་པ་ཡིན། ད་དེ་ནས་ཞག་གསུམ་ན་ཕྱི་ཡི་འགྲོ་གྲོང་། ཕྱི་ཡི་འགྲོ་གྲོང་བསྡམས་པ་ནི། སྐེ་སྟོང་ནས་གཡས་གཡོན་ཕྲག་མིག་བར་ལིང་ལིང་འཕར་བའི་རྩ་རྩེ་ཡོད་པས། སྐེ་སྟོང་ནས་ཕྲག་མིག་བར། གཡས་གཡོན་ཕྲག་མིག་བར་ལིང་ལིང་འཕར་བའི་རྩ་རྩེ་ཡོད་པས། གཡས་སུ་བྲོས་པའི་མཆིན་ཏོག་དང་གཡོན་དུ་བྲོས་པའི་ཕོ་ཏོག་ཏུ་འགྱུར་བ་ཡིན་པས། ཕྲག་མིག་ནས་སྐེ་སྟོང་བར་ཚོན་རེ་དང་ཚོན་ཕྱེད་རེ་སྤེལ་མར་གཅིག་རྗེས་གཉིས་མཐུད་དུ་མེ་ལྕེའི་ཕྲེང་བ་གདབ། འོ་དེ་ཚོ་གདབ་རེད་ལ། འོ་དེ་འདི་ནང་གསུངས་པ་ཐམས་ཅད་དེ་དེ་མེ་བཙའ་བྱེད་ཀྱི་རེད། དེ་རྣམས་ཀྱི་བར་དུ་སྔགས་ཟབ་མོ་ལག་ལེན་ཅན་ཆུ་དང་མར་ལ་བཏབ་ནས་ནད་ཚང་རྣམས་མ་གཏོགས་པ་ཀུན་ལ་བྱུག་འོ་དེ་ནི་སྔགས་ཟབ་མོ་ལག་ལེན་ཅན་ཟེར་རྒྱུ་དེ་ད་དེ། སྔགས་བཟླས་པའི་ཕན་ཡོན་ཡིག་ཐོག་ཏུ་འཁོད་པ་ཙམ་མ་ཡིན་པར་དངོས་སུ་ལག་ཏུ་བླངས་ནས་ཕན་ནུས་ཉམས་སུ་མྱོང་བ་དེ་ལྟ་བུ་ཅིག་ལ་སྔགས་ཟབ་མོ་ལག་ལེན་ཅན་ཞེས་བརྗོད་པ་ཡིན་པ་རེད། ད་འདི་ཚོ་ནི་དེ་ནས་ང་ཚོ་ལ་མྱོང་བ་འདྲ་པོ་དེ་འདྲ་ཡོད་མ་རེད་བ། རེད་དེ། དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་གནམ་ཆོས་མི་འགྱུར་རྡོ་རྗེ་གི་སྨན་བཅོས་ཀྱི་དེ་ནས་སྐབས་སུ་གསུངས་པའི་སྔགས་དེ་འདྲ་དང་། དེ་ནས་མི་ཏྲ་ཛོ་ཀ་གིས་མཛད་པའི་སྨན་བཅོས་ཀྱི་ནད་ཞི་བར་བྱེད་པའི་སྔགས་དང་། དེ་བཞིན་དུ་དེ་ནས་ཕ་གྱི་དམ་པ་སངས་རྒྱས་ཀྱིས་མཛད་པའི་སྨན་བཅོས་ཀྱི་ནད་ཞི་བར་བྱེད་པའི་སྔགས་དེ་འདྲ་སྔགས་མང་པོ་འདུག་འོ་དེ་ཚོ་ཐམས་ཅད་དེ་ནས་དེ་རྣམས་ཀྱི་བར་དུ་སྔགས་ཟབ་མོ་ལག་ལེན་ཅན་ཟེར། ད་ལག་ལེན་ཅན་ཟེར་རྒྱུ་དེ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རང་ད་ལག་ལེན་ཅན་དེ་ཡོད་རེད་མ་གཏོགས། ད་ང་ཚོ་ལ་ལག་ལེན་ཅན་ཟེར་དེ་དཀའ་ལས་ཁག་པོ་རེད། ད་དེ་འདྲའི་དེང་སང་ལག་ལེན་བྱེད་མཁན་མེད་པ་འདྲ་བག་ལ་ཞ་བ་འདྲ་པོ་ཆགས་ཚར་བ་རེད། དེ་རྣམས་ཀྱི་བར་དུ་སྔགས་ཟབ་མོ་ལག་ལེན་ཅན། ཆུ་དང་མར་ལ་བཏབ་ནས། དེ་སྔགས་མར་ལ་བཏབ་རྒྱུ་དེ་ལ་སྔགས་མར་བྱུག་ཟེར། ཆུ་ལ་བཏབ་པ་དེ་ལ་སྔགས་ཆུ་བྱུག་ཟེར། འོ་དེ་འདྲ་ཟེར་གི་རེད། ཆུ་དང་མར་ལ་བཏབ་ནས་ནད་ཚང་རྣམས་མ་གཏོགས་པ་ཀུན་ལ་བྱུག་ཟེར། ད་གོང་དུ་ལ་ནད་ཚང་བཞི་དེ་ལ་དེ་ནི་སྔགས་དང་དེ་ནས་དེ་ཚོ་བྱེད་མི་ཆོག་པ་དེ་འདྲ་ཡིན་པ། དེ་ནད་ཚང་བཞི་དེ་ལ་དེ་རྣམ་པ་ཀུན་ཏུ་དེ་ནས་སྔགས་དང་མེ་ལ་སོགས་པ་དེ་འདྲ་བྱས་ན་ནི་སྲོག་ལ་རྒོལ་ངེས་པའི་རྣམ་པ་ཀུན་ཏུ་སྤོང་བར་བྱའོ་ཟེར། ད་ལྟ་གོང་དུ་གསུངས་ཡོད་པ། འོ་དེ་ཚོ་ཐམས་ཅད་ལ་ད་བྱེད་མི་རུང་བ་ཡིན་པས། དེ་འདྲ་བྱས། ནད་ཚང་བཞི་པོ་མན་ངག་གང་ཡང་མི་གདབ་པ་གནད་ཤིན་ཏུ་ཆེའོ་ཟེར། ད་ནད་ཚང་བཞི་པོ་དེ་དེ་ནི་ད་ལྟ་སྐེ་སྟོང་ལྕགས་ར་ཁང་ནས་གྱེན་དུ་སོར་ཕྱེད་འཇལ་བ་ནད་ཚང་འོག་མ་བྱས། དེ་ནས་གྱེན་དུ་སོར་ཕྱེད་འཇལ་བ་ནད་ཚང་བར་མ་བྱས། ཨོ་མདུན་གྱི་མགོ་ནད་ཚང་ཆེན་མོ་བྱས། དེ་ནས་གྱེན་དུ་སོར་ཕྱེད་འཇལ་བ་དེ་ནད་ཚང་གོང་མ་དེ་ནད་ཚང་བཞི་ཡིན་པ། འོ་ད་དེ་ཚོ་ནད་ཚང་བཞི་པོ་ལ་དེ་ནས་མེ་བཙའ་གདབ་མི་རུང་བ་བྱས། སྔགས་ཆུ་དང་སྔགས་མར་དེ་ཚོ་སྔགས་ཆུ་གཏོར་མི་རུང་བ་དང་སྔགས་མར་བྱུག་མི་རུང་བ། འོ་དེ་འདྲ་ཡིན་དུས་མི་བྱེད་པ་གནད་ཤིན་ཏུ་ཆེ་ཟེར། ད་དེ་ཚོ་གདབ་བཞག་ན་དེ་ནི་ནད་དེ་དེ་ནས་ཕྱི་ལ་འབྲོས་ཤོར་ནས་ད་དེ་ནས་བཅོས་རྒྱུ་མེད་པ་འདྲ་པོ་དེ་འདྲ་འཇོག་ཡོད་ཟེར་གོང་དུ་གསུངས་པ་ལྟར། ད་བད་ཀན་ཕོ་ཏོག། བད་ཀན་ཕོ་ཏོ་ཟས་སྐོམ་ཁར་སོང་ཚེ་ཡར་ཞུ་ནས་ལུས་པོ་ཇེ་སྐམ་དུ་འགྲོ་བ་ཐམས་ཅད་ཀྱིས་ཤེས་སླ་ཞིང་བྱས། ལས་ནད་ལྟ་བུ། ད་ལས་ནད་ཟེར་རྒྱུ་དེ་ང་རང་ཚོ་གསོ་བ་རིག་པའི་སྐབས་སུ་ལ་ནད་རིགས་404ཡོད་པ། ནད་རིགས་404ནང་ནས་101དེ་ཡོངས་གྲགས་ཚད་ཡི་ནད་རེད། ད་འདི་སྨན་པ་གིས་བཅོས་སུ་རུང་བ་དེ་དེ་རེད། 101དེ་གཞན་དབང་སྔོན་ལས་ཀྱི་ནད་རེད། ད་འདི་དེ་ནི་བཅོས་མི་ཐུབ་པ་དེ་ལྟ་བུ། 101དེ་ལྟར་སྣང་འཕྲལ་གྱི་ནད་རེད། ད་འདི་འདྲ་བོ་ཅན་ལ་སྨན་བཅོས་བྱེད་མི་དགོས་པ་ལྟ་བུ་དེ་འདྲ་ཅིག་རེད། 101དེ་ཀུན་བརྟགས་གདོན་གྱི་ནད་རེད། ད་འདི་ལ་གདོན་བཅོས་དེ་གཙོ་བོ་བྱེད་དགོས་པ་ལས་སྨན་བཅོས་དེ་གཙོ་བོ་མ་རེད། དེ་ཡིན་དུས་ད་འདི་ལས་ནད་ཟེར་རྒྱུ་དེ་101དེ་གཞན་དབང་སྔོན་ལས་ཀྱི་ནད་རེད། ད་འདི་ལ་ལས་ནད་ཞེས་བརྗོད་པའི་རྒྱུ་མཚན་ཅི་རེད་ཟེར་ན། སྐྱེ་བ་སྔོན་མ་དེ་ནི་རང་ཉིད་ཀྱི་ལས་ངན་བསགས་པའི་རྣམ་པར་སྨིན་པ་ལས་བྱུང་བའི་དེ་ནི་གཞན་དབང་སྔོན་ལས་ཀྱི་ནད་ཟེར་རྒྱུ་ད་དེ་འདྲས་ཅིག་ཡིན་པ་རེད། ད་དེ་ང་རང་ཚོ་གི་དེ་སྐྱེ་བ་སྔོན་མ་དེ་མངལ་གྱི་སྒྲིབ་པ་གིས་བསྒྲིབས་ནས་ད་ལྟ་ང་རང་ཚོ་སྐྱེ་བ་སྔོན་མ་ལུས་ག་ཇི་ལྟར་བླངས། དེ་ནས་གནས་གང་དུ་ལུས་བླངས། ད་དེ་ཚོ་སུ་གིས་ང་ཚོ་ཤེས་གི་མ་རེད། ད་ཁྱོད་ཀྱིས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་གསུངས་པ་ལྟར་བྱས་པ་ཡིན་ན་ནི་ད་དེ་སྐྱེ་བ་སྔོན་མ་དེ་ང་རང་ཚོ་དེ་ལུས་མང་པོ་ལེན་མྱོང་བ་རེད་ཟེར་ད་དེ་གསུང་གི་རེད། ཤ་རུས་སོགས་ནི་འཇིག་རྟེན་ལྟོས་དང་མཉམ། རྣག་ཁྲག་སོགས་ནི་རྒྱ་མཚོ་ཆེན་པོ་བསམ། ལས་འཕྲོ་སོགས་ནི་བསམ་འདས་བརྗོད་མི་ལང་ཟེར། འོ་དེ་ནས་ཡ་གི་གི་སྲིད་ཟེར་གི་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་དེ་ཡང་ང་རང་ཚོ་ལུས་དེ་ལེན་མྱོང་བ་རེད། དེ་ནས་དེ་བཞིན་དུ་ང་རང་ཚོ་དེ་ནས་འཇག་མའི་སྲིན་བུའང་ད་ང་ཚོ་ལུས་བླངས་མྱོང་བ་རེད། ད་འདི་ཚོ་ཐམས་ཅད་དེ་མང་པོ་ཅིག་དེ་ནས་འགྲོ་བ་རིགས་དྲུག་ཁ་འཁོར་ནས་དེ་ལྟ་བུ་ཅིག་ལུས་མང་པོ་ཅིག་ལེན་མྱོང་བ་རེད། དེ་འདི་ཚོ་ཐམས་ཅད་དེ་ང་རང་ཚོ་དེ་ནས་མངལ་སྒྲིབ་ཀྱིས་གོས་ནས་དེ་འདི་ཚོ་ཐམས་ཅད་ཤེས་གི་མ་རེད་ཟེར་གསུངས་པ་རེད། བྱས་ཙང་དེ་འདྲའི་སྐྱེ་བ་སྔོན་མ་ལ་དེ་ནས་ལས་མང་པོ་ཅིག་ལུས་མང་པོ་ཅིག་ལེན་ཚར་འགྲོ་དུས་དེ་ནས་ལས་མང་པོ་ཅིག་བསགས་ཡོད། ལས་ངན་མང་པོ་ཅིག་བསགས། དཔེར་ན་དུད་འགྲོ་ཅིག་གི་ལུས་ལེན་པའི་སྐབས་སུ་ལ་གཞན་ལ་ར་མགོ་གིས་བསྣུན་པ་ལྟ་བུ་དང་། གཞན་བསད་པ་འདྲ་བོ་དང་། གཞན་ལ་དེ་ནས་རྡུང་བ་དང་བརྡེག་པ་ལ་སོགས་པ་བྱས་པ་དེ་དག་ཐམས་ཅད་དེ་རྣམ་པར་སྨིན་པ་དེ་ས་ལ་མི་སྨིན། ཆུ་ལ་མི་སྨིན། དེ་ནས་ལུས་ཅན་རང་གི་སྟེང་དུ་སྨིན་པ་འབྱུང་བ་དེ་འདྲས་ཀྱི་ཁོ་ནར་ཅན་ཡིན་དུས། དེ་ནི་ལྡོག་ཏུ་མེད་པའི་བྱ་བ་ཅན་ཡིན་དུས་གཞན་དབང་སྔོན་ལས་ཀྱི་ནད་ཟེར། ད་ཆོས་ལུགས་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་མདོ་སྡེ་ལས། ལུས་ཅན་རྣམས་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པས་ན། འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར། འོ་དེ་ལྟ་བུ་ཅིག་གསུངས། ཚོམས་ལས། མཁའ་ལ་བྱ་དག་གནས་པ་དེ། གྲིབ་མ་ལན་གཅིག་འགྲོ་བ་བཞིན། ལེགས་པར་བྱས་དང་ཉེས་པར་བྱས། དེ་དག་འགྲོ་བའི་རྗེས་སུ་འབྲང་ཟེར། འོ་དེ་ལྟ་བུ་ཅིག་གསུངས། འོ་ལས་བྱ་བ་ལས། ལས་ནི་ས་ལ་མི་སྨིན། རྡོ་ལ་མི་སྨིན། ཟིན་པའི་ཕུང་པོ་འབའ་ཞིག་ལ་སྨིན་ནོ་ཟེར། འོ་ད་དེ་ལྟ་བུ་ཅིག་ནང་པ་སངས་རྒྱས་པའི་ཆོས་ནང་ལ་ད་དེ་འདྲ་བོ་མང་པོ་ཅིག་གསུངས་བཞག་པ་དེ་འདྲ་ཡོད་པ་རེད། ད་འདི་ང་རང་ཚོ་ལས་ནད་ཟེར་རྒྱུ་དེ་ད་དོན་དེ་འཕྲོར་ཙམ་གྱིས་དེ་འདི་ཚིག་ཁ་ཤས་ཀྱི་ལུང་དྲངས་ཡོད། འོ་དེ་ལྟ་བུ་ཅིག་ད་འདི་འདྲ་བོ་དེ་ལྟ་བུ་ཅིག་རེད་ལ། དེ་ང་ཚོའི་དེ་གཏམ་དཔེ་ལ་དེ་འདྲ་ཡོད་རེད། བསད་བསད་གཏུབ་གཏུབ་ཀྱི་ཚེ་ཐུང་ཟེར། རྡུང་རྡུང་རྒྱག་རྒྱག་གི་དེ་ནད་མང་ཟེར། འོ་དེ་འདྲས་ཀྱི་དེ་ཁ་རྒྱུན་ལ་དེ་ལྟ་བུ་ཅིག་ཡོད་པ། དེ་སྐྱེ་བ་སྔོན་མ་ལ་དེ་ནས་དམག་དཔོན་གྱི་ལུས་ལེན་པ་འདྲ་བོ་དང་། དེ་ནས་ཤན་པ་གི་ལུས་ལེན་པ་འདྲ་བོ་དང་། དེ་འདྲས་ཀྱི་རྐྱེན་བྱས་ནས་དེ་མི་མང་པོ་བསད། སྲོག་ཆགས་མང་པོ་བསད། དེ་ཡི་རྣམ་སྨིན་གྱིས་དེ་ནི་ཚེ་ཐུང་ཐུང་འགྲོ་བ། ཨ་ནི་གཞན་ལ་རྡུང་བ་དང་བརྡེག་པ་དང་། དེ་འདྲའི་རྡུང་རྡུང་རྡེག་རྡེག་འོ་དེ་འདྲའི་བྱས་པ་གི་རྣམ་སྨིན་དེ་ད་ལྟ་ལུས་ཐོག་ལ་དེ་ན་ཚ་མང་པོ་དེ་འབྱུང་གི་ཡིན་ཟེར། འོ་དེ་རྣམ་པར་སྨིན་པ་ཟེར་རྒྱུ་དེ་འདྲ་བོ་ཅིག་དེ་ནས་འབྱུང་གི་ཡིན་ཟེར། འོ་དེ་འདྲ་གསུངས་ཡོད་རེད། ད་རྣམ་སྨིན་ཟེར་རྒྱུ་དེ་ལས་འབྲས་ལ་ཁྱད་གསོད་བྱེད་ཡག་དང་རྣམ་སྨིན་ལ་སྐུར་འདེབས་འདྲ་བོ་བྱེད་དེ་སངས་རྒྱས་ལ་སྐུར་པ་བཏབ་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་རེད། འོ་དེ་འདྲ་བོ་ཅིག་འདི་ལས་ནད་ཟེར་ནས། ད་དེ་སྔོན་མ་གི་སྐྱེ་བ་སྔོན་མ་ལ་ལས་ངན་པ་མང་པོ་བསགས་ནས་དེ་ཡི་རྣམ་པར་སྨིན་པ་དེ་དེ་ནི་ད་ལྟའི་ལུས་ཐོག་དེ་ལ་སྨིན་ཡོང་ནས། འོ་དེ་གི་དེ་ལ་དེ་ནི་ལས་ནད་ཞེས་འོ་དེ་བརྗོད་པ་ཡིན་པས། འོ་ཐམས་ཅད་ཀྱིས་ཤེས་སླ་ཞིང་ལས་ནད་ལྟ་བུའི་བཅོས་དཀའ་ཡང་སྨན་ཆུའི་ནད་ཐུར་དུ་བབས་ནས་ཕོ་བ་འདྲིལ་བ་ལ། ད་སྨན་ཆུ་ཟེར་མི་མ་ཡི་ད་དེ་མ་གི་མི་དེ་མི་ཟེར། ད་ལྟ་ཡི་གེ་རྙིང་པ་གི་འོ་ད་སྔ་མ་གི་ཡི་གེ་རྙིང་པ་གི་དེ་ནས་ད་ག་རེ་ཟེར་གི་རེད། བརྡ་རྙིང་འདྲ་པོ་ཅིག་ཡི་གེ་རྙིང་པ་གི་དེ་འབྲི་སྲོལ་འདྲ་པོ་ཅིག་རེད། འོ་ད་འདི་ཚོ་སྡེ་དགེ་ས་སྐྱ་དང་དེ་ཚོ་འདི་ཚོ་བལྟས་ཚེ་ཉིག་པ་ཟེར། དེ་མིག་པ་མི་ཟེར་ནས་ཉིག་པ་ཟེར། འོ་དེ་ནས་མི་ལ་ཉི་ཟེར། འོ་དེ་འདྲའི་དེ་བརྡ་རྙིང་འདྲ་བོ་དེ་འདྲའི་ད་ལྟ་ལའང་དེ་འདྲའི་ལས་བསྡད་པ་དེ་འདྲའི་ཡོད་རེད། ད་གཞན་དབུས་གཙང་ངོས་ལ་ད་སྒྲ་རྙིང་པ་འདྲ་པོ་དེ་འདྲའི་ཞེ་དྲག་དེ་འདྲའི་ད་ལྟ་བརྗོད་སྲོལ་མི་འདུག་མ་གཏོགས་ཁམས་ཀྱི་དེ་སྡེ་དགེ་ངོས་དང་གངས་ལྗོངས་ཀྱི་ས་ཆ་ཁ་ཤས་ཅིག་ལ་ཡང་དེ་འདྲའི་དེ་ནས་མི་ལ་མྱི་ཟེར། འོ་དེ་འདྲའི་ཟེར་གི་རེད། མིད་པ་ལ་མྱིད་པ་ཟེར། འོ་དེ་འདྲའི་ཟེར་གི་རེད། ད་འདི་ཚོ་དེ་ཡ་བཏགས་ཇ་ཞབས་དེ་ཚོ་དེ་སྔོན་མ་གི་ཡི་གེ་རྙིང་པ་གི་ད་དེ་འདྲའི་འབྲི་སྲོལ་འདྲ་པོ་དེ་འདྲའི་ཅིག་རེད། བཅོས་ཀ་ཡང་སྨན་ཆུ་ནས་ཐུར་དུ་བབས་ནས་ཕོ་བ་འདྲིལ་བ་ལ། སྨན་ཆུ་ནས་ཐུར་དུ་བབས་ནས་ཕོ་བ་འདྲིལ་བ་ལ། ད་རྡོ་ཐལ་25འམ་27གྱིས་ཤིས་ཟེར། ད་རྡོ་ཐལ་25་27གཉིས་ཀ་དེ་ད་ལྟ་གོང་དུ་ཞུས་པ་ཉང་ཉི་མ་འོད་ཟེར་ཟེར་རྒྱུ་དེ། འོ་དེ་ནས་སྔ་འགྱུར་རྙིང་མ་བ་གི་ཉང་གུར་བྱང་གསུམ་ཟེར་གཏེར་སྟོན་གྱི་རྒྱལ་པོ་ལྟ་བུ་གསུམ་བྱུང་བ་རེད། དེ་ཉང་ཉི་མ་འོད་ཟེར། དེ་ནས་གུ་རུ་ཆོས་ཀྱི་དབང་ཕྱུག་དེ་ནས་བྱང་པ་རིག་འཛིན་རྒོད་ཀྱི་གདན་དྲུག་འོ་དེ་གསུམ་ལ་ཉང་གུར་བྱང་གསུམ་ཟེར་རེད། དེ་ཉང་ཉི་མ་འོད་ཟེར་ཟེར་དེ་གི་ད་ལྟ་གོང་གི་དེ་ནས་དེ་ཚོ་གཏེར་སྟོན་གཏེར་གྲོང་བ་དེ་ཚོ་ད་གཅིག་པ་རེད། རྡོ་ཐལ་25། རྡོ་ཐལ་27། རྡོ་ཐལ་30། འོ་དེ་ནས་བེ་ཁྲག་25། འོ་དེ་ནས་གོ་རེ་17། འོ་དེ་ཚོ་ཚང་མ་ཐམས་ཅད་དེ་མི་བཅུད་དང་ཕོ་ཏོག་དང་གྲི་ཏོག་གི་སྨན་དེ་ཚོ་ཐམས་ཅད་དེ་ཁོ་རང་དེ་ནས་རྙིང་མ་གི་གཏེར་སྟོན་ཉང་ཉི་མ་འོད་ཟེར་དེ་ལ་བཀའ་བབས་ནས་དེ་ཁོ་རང་གི་གཏེར་ཆོས་ནང་ལ་དེ་འདྲ་མང་པོ་འདུག་ད་འདི་ཚོ་མང་ཆེ་ས་དེ་ཨོ་རྒྱན་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་མཛད་ནས་གཏེར་ཐོབ་པའི་རྗེས་སུ་ལ་གཏེར་སྟོན་ཉང་རལ་པ་ཅན་གྱིས་གཏེར་ནས་བཏོན་པ་དེ་ལྟ་བུ་ཅིག་རེད། འོ་ད་རྡོ་ཐལ་25དང་27། དེ་ཞང་མན་ནག་པ་གིས་གསུངས་ཡོད་པ། རྡོ་ཐལ་གྱིས་ནི་འདྲིལ་བ་ཤིས་ཟེར། འོ་ད་དེ་ཚོ་ཐམས་ཅད་དེ་དེ་ནས་སྐྲན་དེ་བཤིག་དགོས་ན་ད་རྡོ་ཐལ་འདྲ་པོ་དང་རྐྱང་བཞི་དེ་ནས་འཕྲུལ་ཐལ་འདྲ་པོ་དེ་འདྲ་བཟོ་དགོས་རེད་མ་གཏོགས་དེ་གཞན་གྱིས་བཤིག་མི་ཐུབ་པ་ཅིག་རེད། ཁོ་དེ་མ་ཞུ་བ་ལ་བྱུང་བ་རེད། མ་ཞུ་བ་ལ་བརྟེན་ནས་བྱུང་བ་ཡིན་དུས་དེ་ནི་དེ་ནི་དྲོད་ཆེན་པོ་ཅིག་དགོས་ཀྱི་རེད། དྲོད་ཆེན་པོ་ཅིག་མེད་ན་ད་ཁོ་འདྲིལ་བ་དེ་དེ་ནི་མ་ཞུ་བ་རྒྱུ་ལ་བྱུང་བ་ཡིན་པ་རེད། ད་དེ་ཡིན་དུས་དེ་བཤིག་དགོས་ན་དྲོད་ཆེན་པོ་ཅིག་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་ཞང་མན་ནག་པ་གིས་རྡོ་ཐལ་གྱིས་ནི་འདྲིལ་བ་ཤིས་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། ད་རྡོ་ཐལ་25ཡིན་ན་རེད། རྡོ་ཐལ་27ཡིན་ན་རེད། ད་འདི་ཚོ་ཐམས་ཅད་དེ་མི་བཅུད་དང་ཕོ་ཏོག་དང་གྲི་ཏོག་གི་གཉེན་པོ་བླ་ན་མེད་པ་དེ་ལྟ་བུ་ཅིག་རེད། གུ་རུ་ཆོས་ཀྱི་དབང་ཕྱུག་གི་དེ་ནས་མི་ཉང་ཉི་མ་འོད་ཟེར་གྱི་གཏེར་བྱོན་ཡིན་པ་རེད། རྡོ་ཐལ་25ཡིན་ན་རེད། རྡོ་ཐལ་27ཡིན་ན་རེད། ད་འདི་ཚོ་ཐམས་ཅད་དེ་དེ་ནས་ཕོ་ཏོག་དང་གྲི་ཏོག་གི་གཉེན་པོ་མཆོག་ཏུ་གྱུར་པ་བླ་ན་མེད་པ་དེ་ལྟ་བུ་ཅིག་རེད། ད་འདི་ཚོ་ཐམས་ཅད་ཀྱི་དེ་ནས་སྐྲན་དེ་ཚོ་ཐམས་ཅད་དེ་མར་བཤིག་འོ་དེ་ལྟ་བུ་བྱེད་ཐུབ་པ་རེད། གྲང་ཤས་མ་ཞུ་རྒྱུ་བྱས་པའི་ཕོ་ཏོག་ལ་ཉང་ལུགས་རྡོ་ཞུན་ཟེར། ད་ཉང་ལུགས་མ་ཞུ་བ་རྒྱུ་བྱས་པའི་དེ་འདྲའི་ལ་ནི་དེ་ནི་ཕོ་ཏོག་གི་རིགས་དེ་འདྲའི་ལ་ནི། འོ་ད་ཕོ་ཏོག་དང་གྲི་ཏོག་གཉིས་ནད་ཀྱི་རྒྱུ་གཅིག་པ་རེད་བ། འོ་དེ་ནི་གྲེ་བ་བབས་པ་ལ་གྲི་ཏོག་དང་ཕོ་བ་བབས་པ་ལ་ཕོ་ཏོག་ཟེར་ཡིན་ཟེར། ད་ལྟ་གོང་དུ་སྐྱེ་དུས་སྣ་ཚོགས་གསལ་བ་ཟེར་གྱི་དེ་ནང་ལ་དེ་འདྲའི་གསུངས་འདུག་བ། འོ་དེ་འདྲའི་ཡིན་དུས་ད་དེ་ནི་ཕོ་བའི་ཐོག་ལ་བབས་པ་ལ་ཕོ་ཏོག་གྲེ་བའི་སྟེང་དུ་བབས་པ་ལ་གྲི་ཏོག་བྱེད་དུས་དེ་ནི་ཕོ་བའི་ཐོག་ལ་བབས་པ་དེ་ནི་འདྲིལ་བ་དེ་མ་ཞུ་བ་ཅན་བྱས་ནས་འདྲིལ་ཡོང་བ་དེ་ཕོ་བའི་ཐོག་ལ་བབས་པ་དེ་ལ་ཕོ་ཏོག་ཞེས་བརྗོད་པ་ཡིན་པས་ཉང་ལུགས་རྡོ་ཞུན་ཟེར། ད་ཉང་ལུགས་རྡོ་ཞུན་ཟེར་དེ་ད་ཉང་ལུགས་རྡོ་ཞུན་རིགས་མི་འདྲ་བ་མང་པོ་རེད། འོ་རྡོ་ཐལ་30ཟེར་ཡང་འདྲ་པོ། རྡོ་ཐལ་25ཟེར་ཡང་འདྲ་པོ། ད་དེ་འདྲའི་དེ་ནས་རྡོ་ཐལ་27ཟེར་ད་དེ་འདྲ་ཡོད་རེད། ད་རྡོ་ཞུན་ཟེར་གྱི་དེ་དེ་ནས་རྡོ་བསྲེགས་པ་གི་ད་དེ་ལ་རྡོ་ཞུན་ཟེར་གྱི་ཡིན་པ་རེད། འོ་ད་རྡོ་ཞུན་ཟེར་གྱི་དེ། ཉང་ལུགས་རྡོ་ཞུན་ནི་ཉང་ཉི་མ་འོད་ཟེར་གྱིས་གཏེར་ནས་བཞེས་པའི་འགོག་གི་སྨན་རྡོ་ཞུན་25དང་རྡོ་ཞུན་30། རྡོ་ཞུན་13བཅས་ལ་དེ་གོ་དགོས་པ་རེད། ད་དེ་བཞིན་དུ་བེ་ཁྲག་25དེའང་དེ་ནི་ཉང་ཉི་མ་འོད་ཟེར་གྱིས་མཛད་པ་རེད། འོ་དེ་དེ་ནས་འདི་ཚོ་ནང་ལ་གསུངས་འདུག་ག་འདི་ངས་ཕར་གང་ག་ཞུ་མི་དགོས་བྱས། སྨན་མཆོག་འདི་ཉིད་པདྨའི་རྒྱལ་ཚབ་པ། ཉང་རལ་ཉི་མ་འོད་ཟེར་གཏེར་བྱོན་ཡིན་ཟེར། བེ་ཁྲག་25དེ་དེ་ནས་དེ་ཉང་རལ་པ་ཅན་གྱི་ཉང་ཉི་མ་འོད་ཟེར་གྱི་གཏེར་བྱོན་རེད། ད་རྡོ་ཞུན་ཟེར་གྱི་དེ་ག་འདྲའི་ཅིག་ལ་རྡོ་ཞུན་ཟེར་རེད་ཟེར་ན་རྡོ་ཐལ་རིགས་ལྔ། འོ་ད་རྡོ་ཐལ་རིགས་ལྔ་དེ། དམར་པོ། དམར་པོ་ག་རེ་ཟེར་གོ། དམར་པོ་རྟ་ལོ་ག་དེ་ནས་སྔོ་ནག་ཕུག་རོན་མདོག་དེ་ནས་དམར་ཤ་གོ་བའི་རྒྱབ་ཟེར། འོ་ད་དེ་འདྲའི་རྡོ་ཞུན་རིགས་མི་འདྲ་བ་དེ་གསུམ་ཡོད་བ། ལྔ་ཡོད་བ། འོ་དེ་རྡོ་ཐལ་རིགས་ལྔ་གང་རུང་འཐུང་རྒྱུའི་ཕྱག་ལེན་ཚུལ་བཞིན་བསྲེས་པའི་ཐལ་བ་དེ་ལ་རྡོ་ཞུན་ཞེས་བརྗོད་པ་ཡིན། ད་དེ་གི་དྲི་བ་རེད་ཟེར་ནོ། རྗེ་བཙུན་སུམ་ཁ་བ་མཉམ་ཉིད་རྡོ་རྗེ་གིས། རྡོ་ཞུན་རྒྱལ་པོའི་སྦྱོར་བ་བྲི། རྡོ་རིགས་དཀར་པོ་སྔོ་ཤ་དང་། ཤ་བོ་དམར་ནག་ དམར་རྩ་སྔོ་ནག་ལྔ། རིམ་བཞིན་འོ་མ་ཕུག་རོན་དཀར། གོ་བའི་རྒྱབ་དང་རྟ་ལོ་དང་། ཆབ་ཕྲེང་འདྲ་བ་གང་རྙེད་བཙལ། མདུང་རྩེ་རྭ་གཞོག་གྲི་ལྡན་ཞིང་། ས་ཡི་འོག་ནས་བརྐོས་པ་སྐྱེ། དེ་ཉིད་ཁྲམ་ཁྲོམ་བརྡུངས་པ་དེ། སོ་མེད་དཀའ་ཐུབ་སྲུང་བ་ཟེར། དེ་ནི་སྐམ་པའི་སྟོན་བྱས་ནས། གསེར་དང་དྲོད་དང་སྙོམས་པ་ཡི། གཉེན་པོ་སྨན་གྱི་ཁུ་བས་བཞོ། རྩིས་མེད་འོ་མ་ལྟ་བུ་སྦྱོར། འདི་ནི་བཞོ་བདེ་ཀུན་གྱི་གཞི། སྐྱེས་བུའི་ཕོ་ཡི་བད་མཁྲིས་ཞི། མེ་དྲོད་སྐྱེད་ཅིང་དོན་ཁམས་འབྱེད། གཞན་ཡང་ཡོན་ཏན་བསམ་མི་ཁྱབ། ཅེས་དང་། གཅེས་བཏུས་རིན་ཆེན་ཕྲེང་བ་ལས། རྡོ་བཞོ་ལྷད་མེད་སོ་མེད་ཚིག་པར་བསྲེག། ཆུ་བླུགས་དར་ལྕོག་སྐམ་ལ་རྡོ་ཞུན་ཡིན་ཟེར། ད་གཅེས་བཏུས་རིན་ཆེན་ཕྲེང་བ་དེ་ཟུར་ཚོ་བ་ཁྲོ་ཐུང་མགོན་པོ་དེ་མཛད་པ་ཡིན་པ། འོ་དེ་འདྲ་ཡིན་དུས་རྡོ་བཞོ་ལྷད་མེད་སོ་མེད་ཚིག་པར་བསྲེག། ཆུ་བླུགས་དར་ལྕོག་སྐམ་ལ་རྡོ་ཞུན་ཡིན་ཟེར། འོ་ད་རྡོ་ཞུན་དེ་འདྲ། ད་འདི་ཚོ་ཡིན་གཅིག་མིན་གཅིག་མཐོང་བརྒྱུད་ཀྱི་ཕྱག་ལེན། དེ་ང་རང་ཚོ་འདི་རྗེ་བཙུན་གཡུ་ཐོག་པ་གི་རྗེས་འཇུག་ཅིག་རེད། བྱང་ཟུར་གཉིས་ཀྱི་རྗེས་འཇུག་ཅིག་རེད། ད་འདི་ཚོ་ཐམས་ཅད་དེ་སློབ་དཔོན་ཉམས་མྱོང་ལྡན་པ་དེ་འདྲ་ཅིག་གི་ཐོག་ནས་དེ་ནི་ཡིན་གཅིག་མིན་གཅིག་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་རྒྱུ་དེ། དེ་ནི་ལག་ལེན་གྱི་དཔེར་ན་ཅོང་ཞི་ཅིག་བསགས་ན་རེད། དུག་ཅིག་འདོན་ན་རེད། དེ་ཚོ་ཐམས་ཅད་སློབ་དཔོན་གཅིག་གི་ཞལ་ཁྲིད་དེ་དངོས་སུ་ཐོས་ནས་དེ་ནི་མཐོང་བ་ཅིག་བྱས་ན་དེ་འདི་མི་ཤེས་རྒྱུ་ཆེན་པོ་ཡོད་མ་རེད་ལ། དེ་འདྲ་ཡིན་དུས་ད་འདི་བྱིན་རླབས་འདྲ་པོ་ཆེ་ཆེ། གོ་ཆེ་རེད་ཟེར་ན། དེ་སློབ་དཔོན་གྱིས་བསྟན་ནས་དེ་གི་རྡོ་ཞུན་གྱི་རྡོ་དེ་ཚོ་ཅིག་བསགས་པ་ཅིག་མཐོང་ན། དེ་སོ་མེར་དེ་ཅིག་བསགས་ནས་ནི་ལག་ལེན་གྱི་བྱེད། འོ་དེ་ནི་དེ་འདྲའི་ཅིག་བྱས་ན། གོ་དེ་མཐོང་བ་བརྒྱུད་པའི་ཕྱག་ལེན་དྲི་མ་མེད་པ་ཟེར་དེ་ང་རང་ཚོ་རྗེ་བཙུན་གཡུ་ཐོག་པ་ནས་མར་རིམ་བཞིན་དུ། ད་དེ་དོན་དག་རྡོག་རྡོག་བྱས་ནས་བོད་ཀྱི་གསོ་བ་རིག་པ་དེ། ད་ལྟ་བར་དུ་ང་རང་གི་ལྟ་སྟངས་འདྲ་བོ་བྱས་ན་ལོ་3800 ད་ལོ་61་འདྲ་བོ་ཆགས་ཡོང་འདུག་ད་དེ་བར་དུ་ལ་དེ་ནས་མཁས་པ་དེ་ཚོ་གི་ཕྱག་ལེན་གྱི་མཐོང་བ་བརྒྱུད་པའི་ཕྱག་ལེན་དྲི་མ་མེད་པ་དེ་དེ་མ་གཅིག་ཁྱབ་ཡོད། ད་དེ་ནང་བཞིན་གྱི་ང་ཚོ་གཅིག་མཐོང་ན་དེ་ཡག་པོ་ཡོད་རེད། དེ་མ་མཐོང་བ་བྱས་ནས་རང་དགར་གྱིས་ད་དེ་ང་རང་ཚོ་དཔེ་ཆ་འདྲ་པོ་ཅིག་དཔེ་ཁྲིད་སྐམ་པོ་ཅིག་གི་གོ་གི་ད་དེ་དེ་ནས་མི་འགྲིག་པ་དེ་འདྲ་ཅིག་རེད། འོ་དེ་ནས་རིན་ཆེན་ལ་སོགས་བཟང་ངན་བརྟག་པ་ལས། བསྟན་བཅོས་མ་ཡིན་དེ་མེད་པ་ཡང་མིན་ཟེར་བཤད་རྒྱུད་ནང་གསུངས་ཡོད་པ། འོ་དེ་ནས་རིག་པའི་གཞུང་ལུགས་དང་ལག་ལེན་ཟེར་རྒྱུ་དེ་གཉིས་དེ་ཚོ་ཟུང་དུ་འབྲེལ་བ་ཅིག་ཡ་མ་བྲལ་བ་ཅིག་ཨེ་བྱེད་ཐུབ་ན་ད་དེ་ཡག་པོ་དཔེ་མི་སྲིད་པ་རེད། དེ་འདི་འདྲ་པོ་ཡོད་ན་ད་མི་ཤེས་ཆོག་བྱེད་ཀྱི་ཡོད་མ་རེད། འོ་དེ་ཕ་གི་ལ་དེ་ཀྱི་གསེར་ས་གི་སྟ་གོན་འདྲ་པོ་ཅིག་བྱེད། འོ་དེ་ནི་དེ་སོལ་ལ་འདྲ་པོ་ཅིག་དེ་བྱེད། འོ་ད་དེ་ནང་ལ་ཅིག་བསྲེག། ཅོང་ཞི་དགུ་གཏོར་ཡིན་ན་རེད། ཅོང་ཞི་ཁྲི་དར་ཡིན་ན་རེད། འོ་དེ་ནས་རྡོ་ཞུན་བཟོ་བ་ཡིན་ན་རེད། འོ་དེ་ནས་དེ་འདྲ་ཅིག་བཟོ་བ་ཡིན་ན་ད་སོ་བ་གི་མེ་ཡི་སྟེང་དུ་དེ་ད་ད་ལྟ་གི་བསྲེག་ཐུབ་དེ་ཐུབ་ཚོད་ཀྱི་བྲལ་ད་ནག་པོ་འདྲ་པོ་ད་མ་ཚོས་པ་འདྲ་པོ་ཅིག་ད་ཏིལ་འབྲུ་ཙམ་གྱིས་གཏོང་མྱོང་ཉན་གི་མ་རེད། རྡོ་ཡི་བདུད་རྩི་སྒྲོམ་ཆུང་ཟེར་གྱི་དེ་ནང་གསུངས་ཡོད་པ། རྡོ་ཡི་ཐབ་ཡི་སྨན་རྣམས་ནི། མ་ཚོས་བསྲེགས་པ་དུག་སྦྱོར་ཡིན་ཟེར། ཕོ་ཡི་མེ་ཤེད་མེ་དྲོད་ཉམས་ཟེར། འོ་དེ་གསུངས་ཡོད་པ། མ་ཚོས་པ་དེ་འདྲ་བཞག་ན་དུག་གི་སྦྱོར་བ་ཡིན་གསུངས་པ། འདི་ལ་མ་ཤོར་ས་མ་ཡ་ཟེར། ད་མ་ཤོར་བ་དེ་འདྲ་ཏིལ་འབྲུ་ཙམ་གྱིས་གཏོང་མི་ཆོག་གསུངས་པ། ནག་པོ་ཡིན་ན་འདྲ། དེ་ནས་ཁ་དོག་དེ་འདྲ་གཞན་དེ་འདྲ་གཏོང་མི་ཆོག་ཟེར། ད་འདི་རྡོ་ཞུན་གྱི་སྦྱོར་བ་དགོས་ན་འདྲ། ཅོང་ཞི་དགུ་གཏོར་བྱེད་དགོས་ན་འདྲ། ཅོང་ཞི་ཁྲི་དར་བཟོ་དགོས་ན་འདྲ། ད་དེ་ཚོ་ཐམས་ཅད་དེ་དཀའ་ཐུབ་ཐོག་དཀར་པོ་དཀར་རྐྱང་རེ་མང་པོ་བསྲེག། ད་ནག་པོ་དེ་ཏིལ་འབྲུ་ཙམ་གྱིས་ད་དེར་གཏོང་ཆོག་མ་རེད། དེ་ཤོར་སོང་ན་ཕོ་བའི་མེ་དྲོད་དེ་ཤི་འགྲོ་བ་རེད། འོ་དེ་ནས་སྐྲན་ཡོད་ན་དེ་སྐྲན་དེ་ཡར་བཤད་འགྲོ་བ་རེད། ད་རུང་ཡར་ཆེ་རུ་འགྲོ་བ་རེད། འོ་དེ་འདྲ་པོ་ཅིག་ཡིན་དུས་འོ་དེ་ནས་བདུད་རྩི་སྒྲོམ་ཆུང་ནང་གི་གསུངས་པ་ལྟར་བྱས་ནས་དེ་ནག་པོ་འདྲ་པོ་དང་མ་ཚོས་པ་འདྲ་པོ་ཏིལ་འབྲུ་ཙམ་གྱིས་དེ་གཏོང་མི་རུང་བ་དེ་ལྟ་བུ་ཅིག་རེད། འོ་ད་འདི་ཚོ་ཐམས་ཅད་དེ་ཡིན་གཅིག་མིན་གཅིག་དེ་ནས་ཉམས་མྱོང་ལྡན་པའི་སློབ་དཔོན་གཅིག་གིས་དེ་བསྟན་ནས་དེ་མཐོང་བ་བརྒྱུད་པའི་ཕྱག་ལེན་ཚུལ་བཞིན་དུ་བྱས་ནས་ད་དེ་མི་ཤེས་ཚུལ་ཅིག་ཅིག་ཡོད་མ་རེད། ཁོ་ང་རང་ཚོ་ལམ་སྣེ་ཁྲིད་པ་འདྲ་བོ་ཅིག་འོ་ལམ་སྣེ་ཁྲིད་ནས་ད་དེ་དེ་ཉིད་ཕར་འགྲོ་ན་འོ་དེ་ནས་དགོན་པ་དེ་འདྲ་ཅིག་བཙལ་དགོས་ན་དེ་དེ་ག་རེད་ཟེར་ན་དེ་མི་ལམ་སྣེ་ཁྲིད་མཁན་གཅིག་གིས་དེ་ནི་འོ་དེ་ཉིད་ཕར་འགྲོ་དུས་དེ་རེད་ཟེར་ན་དེ་འགྲོ་མི་ཤེས་ཚུལ་དེ་ཆེ་ཡོད་མ་རེད། ད་དེ་ང་ཚོའི་དེ་ས་ཆ་དེ་ངོ་མི་ཤེས་པ་རེད། ད་དེ་ལ་ཕར་འགྲོ་དུས་དེ་འགྲོ་མི་ཤེས་པ་ཅིག་ཡོད་མ་རེད། དེ་ལྟ་བུ་ཅིག་འདི་ཚོ་གི་དོན་དེ་ཡང་ཅིག་ཡིན་གཅིག་མིན་གཅིག་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་ཅིག་བྱུང་ན། དེ་ནི་ད་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པ་དེ་རྒྱུན་སྲོལ་གྱི་གསོ་བ་རིག་པ་དེ་རེད། འོ་དེ་ནས་ཡིན་ཡང་ནས་ རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་དང་གྲོང་ཆོག་གཉིས་ལ་སོགས་པ་དེ་བརྒྱུད་པ་དྲི་མ་མེད་པ་དེ་དེ་འདྲའི་བྱས་ནས་ཨ་ནི། རྒྱུན་སྲོལ་གྱི་རིག་གནས་དེ་གཅིག་གིས་གཅིག་ལ་བསླབས་ནས་དུས་ད་ལྟའི་བར་དུ་མ་ཉམས་མ་ནུབ་པ་དེ་འདྲ་བོ་ཅིག་གནས་ཡོད་རེད། ད་རུང་དེ་ཚོ་ཐམས་ཅད་དེ་རྒྱུན་སྲོལ་གྱི་ལག་ལེན་དེ་ཚོ་དེ་ནི་སློབ་དཔོན་མྱོང་བ་ལྡན་པ་དེ་འདྲ་གཅིག་གི་ཐོག་ནས་དེ་ནི་དེ་འདྲ་ཅིག་བྱས་ན་དེ་ཡག་པོ་ཡོད་རེད། དེ་ནས་ང་ཚོ་དོ་སྣང་ལ་སོ་ནམ་དེ་འདྲ་དོ་སྣང་ལ་སྐྱོང་བཞིན་འདྲ་བོ་དེ་ཚོ་རྡོ་ཐལ་འདྲ་བོ་དེ་འདྲ་ཡོད་ན་ང་ཚོ་གཅིག་བསགས་ན་དེ་ཁོ་ཚོ་ལ་སྨན་བཟོ་འདྲ་དེ་ཚོ་ཡོད་ན་དེ་བསགས་ས་དེ་ཚོ་ཡོད་ན་ང་ཚོ་གཅིག་བསགས་ན་དེ་ལས་སླ་པོ་རེད། ད་དེ་བསགས་ས་དེ་ཡིན་གཅིག་མིན་གཉིས་དེ་སོ་བ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་དུས་དེ་ང་ཚོ་གཅིག་བསགས་ན་དེ་ལས་སླ་པོ་རེད། འོ་དེ་འདྲ་ཡིན་དུས། རྡོ་རྒྱུན་བཅས། མྱོང་ལུགས་རྡོ་རྒྱུན་བཅས་བདེ་གཤེགས་སྙོམས་ལྡན་བཅས། ད་བདེ་གཤེགས་སྙོམས་ལྡན་དེ། དེ་ནས་རོང་སྟོན་དཀོན་མཆོག་ཞབས་ཀྱིས་མཛད་པ་བཅས། 14-12དེ་རྒྱུད་དགེ་བཅས། 15དྲག་ཤོས་དེ་དྭགས་པོ་མཉམ་མེད་ལྷ་རྗེས་མཛད་པ་བཅས། འོ་ད་འདི་15དྲག་ཤོས་ཟེར་གྱི་དེ། དེ་ནས་སྨན་ནག་ཐུགས་ཀྱི་དཀྱིལ་དུ་ཞོག་ཟེར། ཐུགས་ཀྱི་དཀྱིལ་དུ་ལྟེམ་ཟེར་ཡང་འདྲ་བོ་དེ་འདྲ་ཡོད། འོ་ད་འདི་ཚོ་གི་དེ་ནི་སྨན་ནག་དེ་ཕན་ཡོན་ཆེན་པོ་ཡིན། 15དྲག་ཤོས་དེ་ཕན་ཡོན་ཆེན་པོ་ཡིན། དེ་ནི་དུས་རྟག་ཏུ་ལ་དེ་ནི་མ་ཞུ་བ་གི་རིགས་དེ་ཚོ་དང་དེ་ཚོ་ལ་སྨན་ནག་དེ་གཏོང་རྒྱུ་མ་བརྗེད་པ་གྱིས་ཟེར་ཡ་དང་སྨན་ནག་ཐུགས་ཀྱི་དཀྱིལ་དུ་ཞོག་ཟེར་ཡ་འདྲ་བོ་དེ་འདྲ་ཡོད། འོ་དེ་ཡང་ཁ་ཤས་ཀྱིས་སྨན་ནག་ཐུགས་ཀྱི་དཀྱིལ་དུ་ཞོག་ཟེར་ནས། དྭགས་པོ་ལྷ་རྗེ་གི་སློབ་མ་དེ་འདྲའི་ཞང་སྨན་ནག་པ་ཅིག་ཡོད་རེད། འོ་དེ་དེ་ལ་གདམས་པ་ཡིན་པ་འདྲ་བོ་ཅིག་གོ་བསྡད་མཁན་དེ་འདྲ་འདུག་དེ་མ་རེད་ད། དེ་ཅི་ནོར་བ་རེད། སྨན་ནག་ཐུགས་ཀྱི་དཀྱིལ་དུ་ཞོག་ཟེར་རྒྱུ་དེ། སྨན་ནག་དེ་མ་བརྗེད་པ་གྱིས་ཟེར་ད། འདི་མ་ཞུ་བ་དང་གཅོང་ནད་ཐམས་ཅད་ཞི་བར་བྱེད་པའི་གཉེན་པོ་ཅིག་ཡིན། འོ་དེ་འདྲ་ཡིན་དུས་དེ་ནས་ནད་པ་ལ་སྨན་ནག་གཏོང་རྒྱུ་དེ་དེ་འདྲའི་གི་དེ་འདྲ་གི་རིགས་ཀྱི་མ་ཞུ་བ་གི་རྒྱུ་གྱུར་པ་དང་དེ་ནས་དེ་འདྲའི་གི་ནད་དེ་ཚོ་ལ་སྨན་དེ་ནས་སྨན་ནག་འདི་གཏོང་རྒྱུ་མ་བརྗེད་པ་གྱིས་ཟེར་ནས་དེ་དྭགས་པོ་ལྷ་རྗེ་བསྐུལ་བ་རེད་མ་གཏོགས་ཞང་སྨན་ནག་པ་ལ་གདམས་པའི་དོན་མ་རེད། ཡང་འདི་ཚོ་དོན་གོ་ལོག་འདྲ་པོ་ཐེབས་འདྲ་བ་དེ་འདྲའི་བལྟས་ཚོད་ཡོད་ས་རེད། དེ་ཚོ་དེ་བྱེད་མི་ཉན། བདེ་གཤེགས་སྙོམས་ལྡན་བཅས། ད་14-12བཅས། 15དྲག་ཤོས་བཅས། བེ་བྲག་25བཅས། ད་བེ་བྲག་25ད་ལྟ་གོང་དུ་ཞུས་པ་འོ་དེ་གི་མཛད་པ་རེད། འོ་དེ་ནས་ཉི་མ་འོད་ཟེར་གྱིས་མཛད་པ་རེད། བེ་བྲག་25བཅས། སེ་འབྲུའི་རིགས་ལ་རྡོ་ཞུན་བཞུ་བ་བསྡེབས་པ་འབྲི་གུང་གཅེས་བཏུས་ལྟར་བྱའོ་ཟེར། སེ་འབྲུའི་རིགས་ལ་རྡོ་ཞུན་བཞུ་བ་བསྡེབས་པ་འབྲི་གུང་གཅེས་བཏུས་ལྟར་བྱའོ་ཟེར། ད་སེ་འབྲུའི་རིགས་ཟེར་གོ་དུས་ཕྱི་མ་རྒྱུད་ཀྱི་དེ་ནས་ཕྱེ་མའི་བཞུ་བསྡད་ནས་ཡོད་པའི་སེ་འབྲུའི་རིགས་དེ་ལ་གོ་དགོས་པ་རེད། འོ་ཕྱི་མ་རྒྱུད་ཀྱི་ཕྱེ་མའི་བཞུ་བསྡད་ནས་ཡོད་པའི་སེ་འབྲུའི་རིགས་ལ་རྡོ་ཞུན་བཞུ་བ་བསྡེབས་པ་ཟེར། ད་རྡོ་ཞུན་དེ་ད་ལྟ་གོང་དུ་ལ་དེ་ནས་རྡོ་ཐལ་རིགས་ལྔ་དེ། དེ་ནས་གང་རུང་བསྲེགས་པ། དམར་པོ་སྟག་ལོ་ཀ་བསྲེགས་ན་འདྲ། སྔོ་ནག་དེ་ག་རེ་ཟེར་གོ། འོ་ད་སྔོ་ནག་དེ་འོ་མ་ཕུག་རོན་སྐད་བཅས། གོ་བའི་བཅས་བཅས། སྔོ་ནག་ཆབ་ཕྲེང་མདོག་བཅས། འོ་ད་དེ་ཚོ་གང་དང་གང་བསྲེགས་ན་ད་རྡོ་ཞུན་རིགས་ལྔ་དེ་གང་དང་གང་བསྲེགས་ན་ད་འགྲིག་པ་ཡིན། འོ་དེ་འདྲའི་གི་རྡོ་ཞུན་བཞུ་བ་བསྡེབས་པ་འབྲི་གུང་གཅེས་བཏུས་ལྟར་བྱའོ་ཟེར་གྱི། ད་དེ་འབྲི་གུང་གཅེས་བཏུས་ནང་ལ་དེ་ནས་དེ་གསུངས་ཡིན། སེ་འབྲུའི་རིགས་ལ་རྡོ་ཞུན་བཞུ་བ་བསྡེབས་པ་འབྲི་གུང་གཅེས་བཏུས་ལྟར་ཟབ་ཅེས་གསུངས་པ་ནི་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པའི་གསོ་དཔྱད་ཀྱི་བུ་ཅན། འབྲི་གུང་ཚེ་དབང་བསྟན་པས་མཛད་པའི་གཅེས་བཏུས་ཕན་བདེའི་བང་མཛོད་ནང་ཕྱི་མ་རྒྱུད་ཀྱི་སེ་འབྲུའི་བཞུ་དེ་སོ་སོའི་སྟེང་དུ་རྡོ་ཞུན་བརྡར་ལུགས་རེ་བསྣན་ཏེ་རིལ་བུ་སྲན་མ་ཙམ་དྲིལ་ནས་གཏོང་བ་ལ་གསུངས་པ། འོ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན། ཕྱི་མ་རྒྱུད་ཀྱི་སེ་འབྲུ་གི་བཞུ་བ་དེ། ད་སེ་འབྲུ་བཞི་པ་ཡིན་ན་འདྲ། སེ་འབྲུ་ལྔ་པ་ཡིན་ན་འདྲ། འོ་སེ་འབྲུ་བརྒྱད་པ་འདྲ་ཡིན་ན་འདྲ། ད་ཕྱི་མ་རྒྱུད་ཀྱི་སེ་འབྲུ་གི་བཞུ་བ་མང་པོ་ཡོད་རེད། ད་དེ་ནང་ལ་སེ་འབྲུ་གི་རིགས་གང་རུང་གི་ཚུར་ལེན། ད་དེའི་ནང་ལ་རྡོ་ཞུན་བརྡར་ལུགས་ཀྱི་ཡར་བསྣན། འོ་རྡོ་ཞུན་བརྡར་ལུགས་ཀྱི་བསྣན། འོ་དེ་འདྲ་ཅིག་བྱས་པའི་དེ་རིལ་བུ་སྲན་མ་ཙམ་དྲིལ་ནས་གཏོང་བ་ལ་གསུངས་པ་ཡིན་ཟེར་ནས། འོ་དེ་འབྲི་གུང་གཅེས་བཏུས་ནང་དེ་ལྟ་བུ་གསུངས་འདུག་དེ་ནས་འབྲི་གུང་ཚེ་དབང་བསྟན་པ་གི་གཅེས་བཏུས་ཕན་བདེའི་བང་མཛོད་ནང་དེང་སང་འབྲི་གུང་གཅེས་བཏུས་དེ་པར་སྐྲུན་བྱས་བཏོན་ཚར་འདུག་པ། དེ་ནི་ཁྱེད་རྣམ་པ་གིས་དེ་ལ་གཟིགས་དང་འགྲིག་གི་རེད། ད་འདི་ལ་ལུང་འདྲ་པོ་ཅིག་དྲངས་མི་དགོས་པ་བྱས། འོ་ད་དེ་འདྲ་རེད་ལ། འོ་སེ་འབྲུ་གི་ཕྱི་མ་རྒྱུད་ཀྱི་སེ་འབྲུ་བཞི་པ། སེ་འབྲུ་ལྔ་པ། སེ་འབྲུ་བརྒྱད་པ། འོ་དེ་ད་སེ་འབྲུ་དྭངས་མ་ནས་འཇོག་དེ་ཚོ་ཡོད་པ། འོ་དེ་ཚོ་གང་རུང་གི་སྟེང་ལ་ཨ་ནི་སེ་འབྲུ་གི་སྦྱོར་སྡེ་གཅིག་གི་སྟེང་དུ་ལ་དེ་ནས་རྡོ་ཞུན། ཚུལ་བཞིན་དུ་བསྲེགས་པའི་མཐོང་བརྒྱུད་ཀྱི་ལག་ལེན་དུ་བྱས་པའི་རྡོ་ཞུན་དེ་ཨ་ནི་ཉིས་ལྡབ་ཀྱིས་ཁ་སྣོན་བྱས། དེ་རིལ་བུ་སྲན་མ་ཙམ་གྱིས་དྲིལ། འོ་དེ་འདྲ་ཡིན་དུས་འོ་དེ་